བརྗོད་བྱའི་སྙིང་བོ་དེ་ལ་འོ་ཟེར་བྱེ་བྲག་གི་ནང་དོན་གསུམ་རེད། ད་དང་པོ་ད་ཅི་ར་བཤད་ནོ་ད་གསལ་བོ་ཤེས་བཤད་དོན་དེ་རེད། ཕ་མས་བཙན་བྱོལ་གྱི་གཉེན་སྒྲིག་ལུགས་སྲོལ་དང་བསམ་བློ་རྙིང་བར་སུན་འབྱིན་བྱེད་པ་དང་། རང་དབང་རང་འཐད་ཀྱི་གཉེན་སྒྲིག་ལུགས་སྲོལ་ལ་འབོད་པ་གཏོང་བ། དེ་གོ་ག་ཚ་གི། ད་འུ་ཆེ་གཉིས་པ་མོ་འདི་ད་དེ་ཧོང་གི་འོ་ཟེར་དེ་གསལ་བོ་ཤེས་མ་བཤད་ནི་རེད། ནང་དོན་གཉིས་པ་ཟེར་བོ་ནི་རེད། གཉེན་སྒྲིག་བཙན་ཐབས་ཀྱི་བརྗོད་གཞིའི་འོག་ནས་བོད་ཀྱི་རིག་གནས་ཀྱི་ངན་ཆ་ཞིག་སྟེ། རྒན་པས་གཞོན་པ་དང་སྒོས་སུ་བུ་མོའི་བསམ་ཚུལ་ལ་སྒེར་དོན་བྱེད་པའི་ཆ་ལ་ཐེར་འདོན་བྱས་ནས། གཞོན་རབས་ཀྱི་རང་གཤིས་ལ་བཅིངས་འགྲོལ་དང་རང་དབང་ཡོང་བར་རེ་བའི་བསམ་བློའི་ནང་དོན་ཀྱང་ཡོད། འདི་ཞིབ་ཆ་དོད་དང་རེད། སྤྱིར་བཏང་གི་བོད་ཀྱི་རྒན་རབས་པ་རྣམས་ཀྱིས་གཉེན་སྒྲིག་གི་ལྟ་བར་མཚོན་པར་བྱས་ཡོད་གི། དེ་ལ་དགག་པ་གཏོང་གི་ཟེར་ན་དེ་སྤྱི་ཟིག་རེད་མོ། བམ་སྤྱི་ཟིག་རེད་མོ། འོ་ན་ཁི་ཆོ་གི་གཉེན་སྒྲིག་གི་ལྟ་བ་དེ་མི་ཧྲ་ནོ་གི་རྩ་བ་དེ་གང་ན་ཡོད་གི་ཟེར་ན། རང་དབང་རང་འཐད་མི་ཤེས་ནོ་ཕན་ཆད་ན་ད་རུང་གི་ན་དེ་གནད་དོན་གཙོ་བོ་ཟེར་ནོ་ད་སྒེར་སྡེམ་གྱི་ཆ་ཟེར་ནོ་འདི་གཙོ་བོ་རེད། སྒེར་སྡེམ་ཟེར་གོ་ནོ་ཆི་རེད་ཟེར་ན་ད། རྒན་པས་གཞོན་པ་དང་སྒོས་སུ་བུ་མོའི་བསམ་ཚུལ་ལ་སྒེར་སྡེམ་བྱེད་པའི་ཆ་དེ་ལ་དེ་ཐེར་འདོན་བྱེད་ཡོད་གི། འདིའི་སྐོར་འདི་འུ་ཆོས་ད་ཅི་ཚིག་ཟིག་བཤད་ནི་རེད་ལ། རང་གི་བསམ་ཚུལ་གྱིས་གཞན་གྱི་བསམ་ཚུལ་གྱི་ཚབ་བྱེད་པ། གཞན་གྱི་བསམ་བློ་དེ་སྣང་མེད་དུ་བསྐྱུར་བཏང་ནས་ད་རང་གི་བསམ་བློ་གིས་གཞན་གྱི་བསམ་བློ་གི་ཚབ་བྱེད་བཏང་ནོ་དེ་སྒེར་གཅོད་ཀྱི་བསམ་བློ་ར་སྒེར་སྡེམ་གྱི་བསམ་བློ་རེད། འོ་ན་ད་འདིའི་ནང་ན་ད་དོན་སྤྱི་དེ་རེད། ཨོ་ཡ། བུ་མོ་སྒྲོན་དཀར་གྱི་གཉེན་སྒྲིག་གི་དོན་དག་བཤད་དུས་ད་ཚོ་བུ་མོ་སྒྲོན་དཀར་གྱི་བསམ་བློ་ལ་བརྩི་འཇོག་བྱེད་དགོས་གི་ཟེར་ནི་གཅིག་ར་བ་མེད་ནི་རེད། རང་རང་རང་གི་ལྟ་བ་དེ་ད་ཡང་དག་པའི་ཚུལ་དུ་བཤད་གི་ད་ཡོད་གི་མོ། དེ་ནོ་སྟབས་ཀྱིས་སྒེར་སྡེམ་གྱི་བསམ་བློ་དེ་ཡོད་གི། དེ་ནོ་གི་རྒན་པས་གཞོན་པ་དང་སྒོས་སུ་བུ་མོའི་བསམ་ཚུལ་ལ་སྒེར་སྡེམ་བྱེད་པའི་ཆ་ལ་ཐེར་འདོན་བྱེད་ཡོད་གི། འོ་ན་འདིའི་ལྟག་ཀ་ན་རྩོམ་པ་པོ་གིས་གང་ཟིག་ག་འབོད་པ་བཏང་བ་ནི་རེད་ཟེར་ན། གཞོན་རབས་ཀྱི་རང་གཤིས་ལ་བཅིངས་འགྲོལ་དང་རང་དབང་ཡོང་བ། ཨ་ཡ། རང་གཤིས་བཅིངས་འགྲོལ་རེད་ད། ཁི་གི་རང་གི་བསམ་ཚུལ་ལྟར་སྒྲུབ་ཐུབ་པ་དང་རང་གི་བསམ་ཚུལ་ལྟར་བཤད་ཕོད་པ། བཤད་དགོས་ནོ། བུ་མོ་རང་གི་དོན་དག་དེ་རང་ཉིད་ཀྱིས་ཐག་བཅད་ན་ཆོག་པ། དེ་མོ་གི་རང་གཤིས་ཀྱི་བཅིངས་འགྲོལ། དེ་ལ་ད་ཁི་གི་ཡིན་ན་དེ་འབོད་པ་གཏོང་དགོས་གི་རེ་བ་བྱེད་ཡོད་གི། དེ་ཞིག་རེད། དེ་ཁི་གི་བསམ་བློ་གི་ནང་དོན་བྱེ་བྲག་གཉིས་པ་རེད། འདི་ཙི་གེ་ཟིག་བོད་ཀྱི་རིག་གནས་ངོས་བཤད་ཀྱི་ན་ཞན་ཆ་ཟིག་ཡིན་ནི་རེད། སྤྱིར་བཏང་གི་འུ་ཆོས་རྒན་བཀུར་གཞོན་ཞན་དུ་ཟེར་ནི་རེད། ཡ། དེ་སྤྱིར་བཏང་གི་ཡ་རབས་ཀྱི་སྤྱོད་པ་ཟིག་ཡིན་ནི་རེད། འུ་ཆོས་སྔ་ན་ར་བཤད་གོ་ནོ་གི་མི་ཆོས་ཀུན་སྤྱོད་ཀྱི་ངོས་བཤད་ན་ཡ་རབས་ཀྱི་སྤྱོད་པ་ཟིག་ཡིན་ནི་རེད། འོ་ན་ཡང་སྔ་མོ་བཤད་ནོ་དང་འདྲ་མཚུངས་རེད། ཡ་རབས་ཀྱི་སྤྱོད་པ་གི་ནང་དུ་ན་ངན་ཆ་ཡོད་ནི་རེད། ལོ་རྒྱུས་འཕེལ་རྒྱས་ཀྱི་ངོས་ནས་བལྟས་ན་ཞན་ཆ་ཡོད་ནི་རེད། ད་རྒན་བཀུར་གཞོན་ཞན་ཟེར་ད་དང་རྒན་པ་གི་བསམ་ཚུལ་དེ་ན་ཡིན་ན་ར་བཀུར་བཟོ་ར་བཀུར་བཟོ་བྱེད་ཐུབ་ན། དེའི་ཞན་ཆ་གང་ན་ཡོད་ནི་རེད་ཟེར་ན། གཞོན་པ་གི་བསམ་བློ་དེ་ལ་བཀག་སྡོམ་ཐུབ་ཀྱི་རེད། གཞོན་པ་གི་བསམ་བློ་དེ་ལ་ཁི་གེ་ཡིན་ན་དེ་བཤད་རྒྱུ་གི་གོ་སྐབས་དེ་ཡོད་ཀྱི་མ་རེད། འདི་ལྟ་ཕྱིར་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ན་གནས་ནི་རེད། བོད་ཀྱི་སྤྱི་ཚོགས་མཚོན་ན་སྤྱིར་བཤད་རིན་རྒྱུ་ཡིན་ན་ཁི་གི་རིག་གནས་ངོས་བཤད་ཀྱི་ན། དེ་རྒན་པ་གི་བསམ་ཚུལ་དེ་གཙོ་བོ་རེད། གཞོན་པ་རྣམས་ལ་རྒན་པ་གི་རྩིབ་ན་ཁ་གྲག་རྒྱུ་དབང་ཆ་མེད་ནི་དེ་མོ་ཟིག་ཡིན་ནི་རེད། དེ་དོ་དོ་ཟིག་ད་ལྟ་གི་རིག་གནས་གསར་བ་གི་ངོས་བཤད་ཀྱི་ན་དེ་མི་འགྲིག་ནི་རེད། དེ་ཞན་ཆ་ཡོད་ནི་རེད། ད་བར་ཆི་ཟེར་དགོས་ནི་ཟེར་ན་འདྲ་མཉམ་རེད་ད། བདེན་པ་ཟིག་བཤད་དགོས་ན་ཁྱོད་ལོ་གི་རྒན་པ་དང་ལོ་གི་གཞོན་པ་དེ་ལ་ཁྱད་པར་མེད་གི། གཙོ་བོ་གང་རེད་ཟེར་ན་རྒན་པ་ལ་རྒན་པ་གི་བསམ་ཚུལ་ཡོད་ཀྱི་རེད། གཞོན་པ་ལ་གཞོན་པ་གི་བསམ་ཚུལ་ཡོད་ཀྱི་རེད། གཉིས་ཀ་ཡིན་ན་དེ་བདེན་པ་གང་རེད་དེ་དེ་གཙོ་གི་མ་གཏོགས་ད་ཡིན་ན་ལོ་གི་རྒན་གཞོན་དེ་ཡིན་ན་མི་གཙོ་ནི་རེད། འདི་ལོ་རྒྱུས་ངོས་ནས་བཤད་ན་འདི་རྒྱུ་རྐྱེན་ཟིག་ཡོད་ནི་རེད། ཨོ་ཡ། བོད་ཀྱི་སྤྱི་ཚོགས་དེ་མ་གཞི་ནས་ཁི་གེ་ཞིང་ལས་སྤྱི་ཚོགས་ཟིག་ཡིན་ནི་རེད། ཞིང་ལས་སྤྱི་ཚོགས་དེ་གང་ང་ཁེན་དགོས་ནི་རེད་ཟེར་ན་ཉམས་མྱོང་ང་ཁེན་དགོས་ནི་རེད། དེ་ནོ་སྟབས་ཀྱིས་རྒན་པ་གི་བསམ་བློ་དེ་ཉམས་མྱོང་ཡིན་ནི་རེད། ཉམས་མྱོང་ཚད་མ་ཡིན་ནི་རེད། འོན་ཀྱང་ད་ལྟ་གི་སྤྱི་ཚོགས་ལ་མཚོན་ན་ད་དེ་མོ་མ་རེད་མོ་ར། ད་ལྟ་གི་སྤྱི་ཚོགས་འདི་ཆི་མོ་ཟིག་རེད་ན་ཤེས་བྱ་གི་སྤྱི་ཚོགས་ཟིག་རེད། ད་ཤེས་བྱའི་སྤྱི་ཚོགས་ཟིག་རེད་མོ། འོ་ན་སུ་ཤེས་བྱ་ཡོད་གི། སུ་ལྟ་རྒྱ་ཡོད་གི། སུ་མཐོང་རྒྱ་ཡོད་གི། དེ་ལ་ཡིན་ན་དེ་བདེན་ཡོད་ཀྱི་རེད་མོ། དེ་ནོ་ད་གི་ད་བོད་གི་སྤྱི་ཚོགས་ངོས་བཤད་ཀྱི་ན་ཁི་གི་རིག་གནས་གི་སྟེང་ན་མ་གཞི་ནས་རྒན་པ་ལ་བཀུར་ནས་རྒན་པ་གི་བསམ་ཚུལ་གིས་གཞོན་པ་གི་བསམ་ཚུལ་གི་མགོ་གནོན་རྒྱུ། དེའི་སྣང་ཚུལ་དེ་བོད་ལ་རྒྱ་ཁྱབ་ཏུ་གནས་ནི་རེད། དེ་དོག་དེ་འུ་ཆོས་རིག་གནས་གསར་བ་འཛུགས་སྐྲུན་གི་ངོས་ནས་བཤད་ན། དེའི་སྟེང་དུ་ན་ཡིན་ན་ཡོ་བསྲང་ཡེད་རྒྱུ། ལེགས་བཅོས་ཡེད་རྒྱུ་ཡོད་ནི་རེད། དེས་ན་ད་ཚང་གི་རྩོམ་དེ་མཚོན་གྱི་ན་དེ་ལྟ་བུའི་བསམ་བློ་དེ་སྤྱིར་ན་ཡོད་གི། ཁོ་ཕ་ཨ་ཁུ་རྣམས་ལ་བློ་མ་དྲིས་ཟེར་གོ་ནོ། དེ་འུ་ཟིག་ཆུང་ཆུང་ཟིག་གི་དོན་དག་ཟིག་ཐག་གི་གཅོད་ན་རྒན་པོ་རྣམས་ལ་བློ་འདྲི་དགོས་གི་དེ་ཟིག་ད་གོ་མོ། ཕྱོགས་གཅིག་ནས་འགྲིག་ནི་རེད་དྲ་ར། ཕྱོགས་གཅིག་ནས་དེ་འུ་ཟིག་མི་འགྲིག་ནི་རེད། དེའི་བསམ་ཚུལ་དེ་འུ་ཟིག་ནི་བྱེ་བྲག་གི་ནང་དོན་གཉིས་པ་རེད། ད་བྱེ་བྲག་གི་ནང་དོན་གསུམ་པ། བོད་རིགས་བུད་མེད་ཡོངས་ཀྱི་ལས་དབང་གི་བསམ་གཞིག་དང་གདུང་དབྱངས་ཤིག་རེད། འདི་ལྟ་བུ་ཟིག་ཚིག་ཟིག་བསམ་བློ་རྒྱ་ཆེ་ནི་རེད། ད་ཅིག་གི་བུ་མོ་སྒྲོལ་དཀར་གྱི་གཉེན་སྒྲིག་གི་དོན་དག་གི་སྟེང་ནས་བཤད་ན་དེ་དོན་དག་བྱེ་བྲག་པ་ཟིག་རེད། དོན་དག་ཆུང་ཆུང་ཟིག་རེད། འོ་ན་རྩོམ་འདི་དེ་ལྟ་བུའི་དོན་དག་ཆུང་ཆུང་ཟིག་ཡོད་ནི་མི་ཚད་གི་ད་རུང་ཡིན་ན་ཆེ་ས་ཟིག་ན། བུད་མེད་ཟིག་གི་གཉེན་སྒྲིག་གི་དོན་དག་ཁོ་ན་མ་ཡིན་པ། བུད་མེད་ཟིག་གི་སྤྱི་ཚོགས་ཀྱི་ལས་དབང་ཡོངས་སུ་རྫོགས་པ་ལ་བསམ་གཞིག་བྱས་ཡོད་ནི་འོ་དེ་མོ་གི་ཆ་ཟིག་ཡོད་གི། དེ་རེད། དེ་ནས་འོ་ད་གི་ད་བོད་རིགས་བུད་མེད་ཡོངས་ཀྱི་ལས་དབང་ལ་བསམ་གཞིག་བྱས་ཡོད་གི། དེའི་སྟེང་དུ་ནས་གདུང་དབྱངས་ལེན་གོ་གི། གདུང་དབྱངས་ཟེར་གོ་ནོ་དོན་གྱི་སྐྱོ་གདུང་གི་གླུ་རེད། སྐྱོ་གླུ་ལེན་གོ་གི་དེ་ཟེར་ནི་རེད་ཨ། ད་འདིའི་སྟེང་དུ་ནས་ཆི་ཤེས་ཐུབ་གི་ཟེར་ན། བོད་རིགས་བུད་མེད་ཀྱི་འདུ་ཤེས་ཐོག་མར་རྟོགས་སད་ཅིག་རེད། འདི་ནི་བོད་རིགས་བུད་མེད་ཀྱི་འདུ་ཤེས་ཀྱི་ཐོག་མའི་རྟོགས་སད་ཅིག་རེད། ད་འདི་དང་འདི་འུ་ཆོས་ད་ཅི་མ་བཤད་ནི་རེད། ད་འུ་ཆོས་འདི་བཤད་རྒྱུ་རེད། དེས་ན་འདི་ཆི་གེ་ཤེས་ཐུབ་ནི་རེད་ཟེར་ན། བོད་རིགས་བུད་མེད་ཀྱི་ལས་དབང་ཡོངས་ལ་བསམ་གཞིག་བྱེད་གོ་གི་ཟེར་ནོ་གི་གནད་དོན་འདི་ཆི་གེ་ཤེས་ཐུབ་གི་ཟེར་ན། ད་འུ་ཆོས་འདི་མོ་གི་ཕྱོགས་ཆ་ཙིག་ནས་ཤེས་ཐུབ་གི། དང་པོ་ད་ཚང་གི་གཏམ་རྒྱུད་འདིའི་སྟེང་ན། དོན་དག་སུའི་དོན་དག་རེད་ཟེར་ན་བུ་མོ་སྒྲོལ་དཀར་གྱི་དོན་དག་རེད། འོ་ན་བུ་མོ་སྒྲོལ་དཀར་གྱི་དོན་དག་ཐག་གིས་གཅོད་དུས་ད་ཚོ་བུ་མོ་སྒྲོལ་དཀར་འདི་བྲེ་རྒྱ་བ་མ་ཆུབ་ཟིག་དེ་ཟེར་ན་གོ་རྒྱུ་རེད་པ། བྲེ་རྒྱ་བ་མ་ཆུབ་ཟེར་ན་གོ་ག་བུ་མོ་སྒྲོལ་དཀར་གྱི་དོན་དག་དེ་འུ་ཆོས་ད་འུ་ཟིག་དེ་གནད་དོན་གྱི་ཚུལ་དུ་རྩད་བསྡུར་ཡེད་གོ་ནི་རེད། བགྲོ་གླེང་ཡེད་གོ་ནི་རེད། འོ་ན་བུ་མོ་སྒྲོལ་དཀར་མི་གི་ནང་ཡོང་གི་མ་གཞི་ག་མི་གི་སྒོ་བདའ་བཏང་ནི་རེད། དེ་མྱིང་ང་ད་ཡིན་ན་བྲེ་བྲེལ་དུ་མ་ཆུད་དུ་ཟེར་གོ་ནི་རེད། རྒྱ་ཡིག་གི་སྟེང་ན་ཡིན་ན་缺席ཟེར་བཟོ་ག་དེ་འུ་ཟིག་སྟེགས་བུ་རེ་རེ་གི་སྟེང་ན་མྱི་རེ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 ་ཡོད་ནི་རེད་དྲ་ར། འུ་ཆོས་བཤད་གོ་ནོ་གི་དོན་དག་གི་བདག་པོ་ངོ་མ་བུ་མོ་སྒྲོལ་དཀར་ར་ཕྱིར་འོང་ལྕགས་མེད་གི། སྟེགས་བུ་མེད་གི། ཁྱོད་ཡིན་ན་དེ་སྒོ་ཕྱི་ཚོ་འཇུག་དགོས་དོན། ད་ལྟ་ཕྱིར་ན་འུ་ཆོས་དེ་ར་ད་འདང་རྒྱག་རྒྱུ་ཟིག་ཡོད་ནི་རེད། དེ་བོད་རིགས་བུ་མོ་ཡོངས་སུ་རྫོགས་པ་དེ་གནས་འགྱོ་རྒྱུ་གི་གནད་དོན་དེ་ཡོད་ནི་རེད། རེད་དྲ་ར་ད་བུ་མོ་སྒྲོལ་དཀར་གཉིས་ཀ་འདྲ་མཚུངས་རེད། རང་ཉིད་ཀྱི་གནས་འགྱོ་རྒྱུ་གི་གཉེན་དོན་དེ་ཐག་གིས་ཆོད་རིས་ད་ཚོ་རང་ཉིད་བྲེ་གི་གྲལ་ལ་མི་ཚུད་གི་ད་དེ་རེད། དེ་ནོ་ད་གི་ད་འདི་གཅིག་ནས་གཉེན་སྒྲིག་གི་དོན་དག་ཟིག་རེད་ར། འདི་ཤུལ་ནས་ཆི་མཚོན་གི་ཟེར་ན། བོད་རིགས་བུད་མེད་ཟིག་གི་ལས་དབང་མཚོན་གོ་ནི་རེད། ཁི་གི་སྤྱི་ཚོགས་གི་སྟེང་ན་གོ་གནས་ཆེན་པོ་མེད་གི་དེ་མཚོན་ཐུབ་ནི་རེད། གཅིག་བྲེ་ཟིག་ཡེད་དུས་ད་ཚོ་མི་གི་ཡིན་ན་བྲེ་རྒྱ་བ་མི་ཆུད་ནི་རེད་ད། དེ་ནོ་ད་གི་ཡིན་ན་དེ་ཐ་ན་མི་ཆོས་གཙང་མ་16གི་ནང་ན་ར་བུད་མེད་ཀྱི་ངག་ལ་མི་ཉན་པ། བུད་མེད་བྲེ་རྒྱ་བ་མི་འཇུག་ནོ་དེ་མོ་སྐད་ཆ་ཡོད་ག་དེ་བོད་གི་ལོ་རྒྱུས་གི་ཡིན་ན་དེ་གནས་ཚུལ་ངོ་མ་ཡིན་ནི་རེད། དེ་ནོ་ད་གི་ད་ད་གི་འདི་བུ་མོ་སྒྲོལ་དཀར་གྱི་གནད་དོན་གི་སྟེང་དུ་ནས། གཉེན་སྒྲིག་གི་དོན་དག་ཁོ་ན་ཙམ་མ་ཡིན་པར། བོད་རིགས་བུད་མེད་ཡོངས་སུ་རྫོགས་པ་སྤྱི་ཚོགས་དང་ཁྱིམ་ཚང་གི་ནང་ན་གོ་ས་ཆེན་པོ་མེད་པ་དེ་མཚོན་ཐུབ་ནི་རེད། དེའི་འཕྲོ་གི་ཨ་མ་འཛོམས་སྐྱིད་ཀྱི་ལས་དབང་། ཨ་ཡ། འདིའི་སྟེང་གི་ཡང་ཤེས་ཐུབ་ནི་རེད། ཨ་ཡ། འདི་འུ་ཆོས་དཔེ་ཆ་ནང་གི་བལྟས་ན་ད་འུ་ཟིག་གོ་སྐབས་ཟ་གི་མོ། འུ་ཆོས་སྔ་ན་བཤད་ནོ་རྩོམ་གི་ཚན་པ་གཉིས་པ་དེ་ཨ་མ་འཛོམས་སྐྱིད་ར་ཨ་ཁུ་ཚེ་དབང་གཉིས་ཀྱི་ཁ་བརྡ་གི་འཕྲོ་གི་མོ། ད་ཁི་གཉིས་ཀྱི་ཁ་བརྡ་འུ་ཆོས་འདི་ནས་མར་ཅིག་འདོན་ན་དང་ར་ད་ཆེ་ཤེས་ཐུབ་ནི་རེད་ཡ། ཨ་ཁུ་ཚེ་དབང་གིས་ལས་མཚམས་བཞག་ནས་མར་ལྟ་ཙམ་གྱིས་ཁ་རོག་སྡོད། ཁྱོད་ཨ་ཡེ་ཞིག་གིས་ཅི་ཤེས། གཉིས་ཀྱིས་བཤད་ཡོད་ཀ། དེ་ཚན་པ་གཉིས་པ་གི་སྟག་ཀ་ཚ་རེད་མོ། དེ་རེད། ཨ་ཁུ་ཚེ་དབང་གིས་ལས་མཚམས་བཞག་ནས་མར་ལྟ་ཙམ་གྱིས་ཁ་རོག་སྡོད། ཁྱོད་ཨ་ཡེ་ཞིག་གིས་ཅི་ཤེས། ཨ་མ་འཛོམས་སྐྱིད་མི་དགའ་བའི་རྣམ་འགྱུར་གྱིས་ཧ་ཆ་ཞིག་བྱས་ནས། ཧོ་ཧོ་ཡ། ཨོ་ཨ་ཙི། མིག་གིས་ལོང་བར་གསལ་བོ་དང་མིག་ཚང་གསལ་ལ་གནམ་ལྕགས་ཆུ་དུ་འཇུག་པ་ང་མིན་པ་སུ་ཡིན། གནའ་ཡི་ཁྱོད་ཚང་མི་བསད་ནི་ཞིག་མ་རེད། ངས་བུ་བུ་མོ་བརྒྱད་ལ་མགོ་རྟིང་བསྒྲིགས། མནའ་མ་གསུམ་ལ་མགོ་བདག་བྱས། འདི་ཐམས་ཅད་ཀྱང་ངས་མ་ཤེས་པའི་ཉེས་པ་དང་ཁྱོད་ཀྱིས་ཤེས་པའི་དགོས་པ་ཨེ་རེད། ཁྱོད་འདི་གནའ་ཡི་ལོ་རྒྱུས་དང་སྒྲོལ་དཀར་གྱི་དོན་དག་གིས་ཅི་བྱེད། དེ་བས་མ་ཎི་ཚར་གཅིག་ཐོན་དང་དགོས་པ་རེད། ཨ་མ་འཛོམས་སྐྱིད་ཀྱིས་ཞེ་སྡང་གིས་མགོ་བཀབ་པའི་སྐ་རགས་ལེན་བཞིན། ཤ་གསེང་གི་ཁྲག་དང་རུས་གསེང་གི་ཧ། ངས་ཁྱོད་ཚང་ལ་མ་བསྟུན་པའི་བསམ་པ་མེད། ང་ལ་སྒྲོལ་དཀར་གྱི་དོན་དག་བཤད་རྒྱུའི་དབང་ཆ་ཅི་ལ་མེད། ཕེ། རོང་རྒན་དེས་ར་མ་ལུག་དང་བོང་བ་རྟ་ལ་འགྲན་པ་མིན་ནམ། ཞིང་ཕྱུགས་ཙམ་ལས་རོང་འབྲོག་ལ་ཁྱད་པར་ཅི་ཡོད། ཕར་བལྟས་ན་ང་ཚོ་ཡང་རེབ་གོང་མགར་རྩེ་ནས་ཆད་པའི་རོང་བ་རེད། ད་ཁ་རོག་ད་ཁ་རོག་ཡ། ཁ་རོག་ལ་མ་བསྡད་ན་ཅི་རེད། སིལ་ཏོག་ནགས་ལ་ཐོགས་ཡོད། རང་ཁ་རང་ལ་ཐོགས་ཡོད། དེང་སང་ང་ལ་སྐད་ཆ་བཤད་རྒྱུའི་དབང་ཆ་ཡང་མེད་པ་ཨེ་རེད། ཨ་ཡེ་མ་ཡེ། ཁྱོད་གཉིད་བྱུང་བ་མིན་ནམ། ཨ་ཁུ་ཚེ་དབང་གིས་ངོ་ནག་ནས་དཀར་སང་ཇེ་དྲག་ཏུ་བཏང་། ལོ་ལོན་གྱི་ངོ་སྡུག་ཇེ་ཆེ། ངའི་བུ་དང་མནའ་མའི་ས་སྐྱིད་རྒྱབ་པར་མ་ཐུབ་ན་སྡུག་གྱོང་རེད། ཨོ་ཨ་ཙི། ཁྱོད་དགོང་ཨ་ངོ་མ་དགའ་ཐེ་སོང་རུང་། འབྲུག་ཐང་དུ་ལྷུང་ནས་ཤི་སོང་རུང་། ངས་རྟ་བཤད་དང་སྐྱིད་རྟ་རྒྱག་ཡིན་ཡ། ཨ་ཁུ་ཚེ་དབང་ཁ་ཕོ་ཁ་ནས་ལངས། ཞེ་པོ་གཏིང་ནས་ལངས་ཏེ་གོ་ཁའི་མེ་ཡོག་བཤད་ནས་ཨ་མ་འཛོམས་སྐྱིད་ཀྱི་ཐོག་ལ་རྒྱུགས་སོང་། ཡ་ཡ། ད་རེད་ད་རེད། ངས་འབྲི་མཚམས་འདི་ནས་འཇོག་མར་སོང་ན་རྒན་རྒོན་འདི་གཉིས་ལ་ཡག་པོ་མི་ཡོང་ཁོ་ཐག་རེད། ད་ཤེས་གི་མོ་ར། ཨ་མ་འཛོམས་སྐྱིད་ཀྱི་ལས་དབང་དེ་ཆི་མོ་ཟིག་རེད། ཨ་ཡ། ཁྱེད་དེ་ར་འདི་ཞིབ་ཏུ་བྱས་ར་འདི་ནང་ན་ཨ་མ་འཛོམས་སྐྱིད་འདི་ཐོག་མར་ཁྱིམ་ཚང་འདི་མཚོན་གྱི་ན་བྱས་རྗེས་ཆེ་གི་མོ་ར། གནའ་ཡི་ཁྱོད་ཚང་མི་བསད་ནི་ཟིག་མ་རེད། ཨ་ཡ། མིག་གིས་ལོང་བར་གསལ་བོ་དང་མིག་ཚང་གསལ་ལ་གནམ་ལྕགས་ཆུ་དུ་འཇུག་པ་ང་མིན་པ་སུ་ཡིན་ཟེར་ན། ངེས་ངེས་གི་ཨ་མ་འཛོམས་སྐྱིད་འདི་ཞིག་གི་བྱས་རྗེས་ཆེ་ཁ་རེད། ཨ་ཡ། གནས་ཡོང་ད་དང་ད་ཁྱིམ་ཚང་དེ་ཞིག་ཡར་རྒྱས་གོང་འཕེལ་ལ་བུད་སོང་ནི་རེད་མོ། དེ་ན་ཡིན་ན་དེ་ཁྱིམ་ཚང་ང་མཚོན་གྱི་ན་མ་གཞི་ནས་བྱས་རྗེས་ཆེ་གི། ཡ། དེ་ན་ཁོ་གཉིས་གོ་ས་མཐོ་གི་མོ་རེད། དེ་རེད། དེའི་འཕྲོ་གི་ཁྱེད་དེ་ར་ཨ་མ་སྒྲོལ་དཀར། དེ་ཨ་མ་འཛོམས་སྐྱིད་འདི་ཆི་མོ་ཟེར་ན་ཞེ་གི་ཡིན་ན་དེ་ཤག་འགྱེད་ཡིན་ན་ངར་གི་མོ་རེད། འུ་ཆོས་བཤད་གོ་ནོ་གི་དེ་སྡིགས་རི་ཁ་རྩོད་ཡིན་ན་ཨ་ཁུ་ཚེ་དབང་གི་ཨ་མ་འཛོམས་སྐྱིད་གི་ངོ་ཡ་ཡོང་ག་མི་ཡོང་གི། ཡོང་གི་མེད་གི་མོ་རེད། ཨ་ཁུ་ཚེ་དབང་གི་རེ་ཅང་བཤད་ཀྱི་མེད་ར། ད་ཁ་རོག་ཁ་རོག་མིན་ན་ཅང་ཟེར་གྱི་མེད་གི་མོ། ཨ་མ་འཛོམས་སྐྱིད་གིས་བཤད་ནོ་གི་གཏམ་དཔེ་དེ་ར་རེད། སྐྲག་རྒྱུ་མེད་ནོ་གཏོང་གི་ད་ག་ཡང་ཉིན་ན་ཁི་གེ་ཉིན་ན་དེ་ག་རེད་དེ། ཐོས་ས་ན་འོ་གི་མོ། རེད་དྲ་ར་མཇུག་མཐར་ཆེ་དང་ཟེར། དེ་ཨ་མ་འཛོམས་སྐྱིད་འདི་ད་འོ་ཟེར་དེ་ཕམ་ཁ་མྱོང་གོ་ག་རྒྱུ་མཚན་ཆི་ཟེར་ན་ཨ་ཁུ་ཚེ་དབང་གིས་གོ་ཁའི་མེ་འོག་ཤར་ནས་ཨ་མ་འཛོམས་སྐྱིད་ཀྱི་ཐོག་ལ་རྒྱུགས་སོང་དུ་ཟེར་དང་ད་མཐར་ཐུག་ཆི་རེད་ཟེར་ན་ཨ་མ་འཛོམས་སྐྱིད་ཀྱི་ཉིན་ན་ད་ཕམ་ཁ་མྱོང་གོ་ནི་རེད་ད། དེ་ནོ་ད་གི་ད་འདི་ཉིན་ན་ཐོག་མར་ཨ་མ་འཛོམས་སྐྱིད་ཀྱི་ལས་དབང་འདི་ངེས་ངེས་ཀྱི་ཉིན་ན་དེ་སྐྱོ་བ་ཟེར་རེད། གི་འདྲ་མཉམ་མ་ཡིན་པ་ཟེར་རེད། ཁྱིམ་ཚང་གི་བྱས་རྗེས་དང་ཡང་ན་ཉིན་ན་ཁ་རྩོད་ཀྱི་ཤགས་འགྱེད་གང་གི་སྟེང་གི་སོང་ན་ར་ཨ་ཁུ་ཚེ་དབང་གི་ཉིན་ན་དེ་ངོ་ཡི་མི་ཡོང་གི་འོན་ཀྱང་མཐའ་སྔ་མ་ཚ་ར་ཆི་རེད་ཟེར་ན་ད་ཨ་མ་འཛོམས་སྐྱིད་འདི་ཡིན་ད་མིན་ད་ཉིན་ན་དེ་ཕམ་ཁ་མྱོང་གི་འོ་ན་འདི་རྩ་བ་གང་ང་ཐུག་འདུག་གི་སྐྱེ་བ་ཕོ་ཟིག་ག་མཚོན་གྱི་ན་ཁི་གེ་ཁྱད་དབང་ཡོད་གི་ཁྱད་པར་ཡོད་དབང་ཆ་ཐོད་ཆ་དབང་དེ་ཁྱད་པར་ཡོད་དབང་ཆ་ཟིག་ཡོད་གི་ད་ལྟ་གང་རེད་ཟེར་ན་ད་ལག་འགུལ་རྒྱུ་རེད་ལ། དབྱུག་པ་ཤར་རྒྱུ་རེད་ད། ཁྱོད་ཉིན་ན་ཁྱིམ་ཚང་གི་སྟེང་གི་ཉིན་ན་བྱས་རྗེས་ཡོད་ན་ཆོག་ཁ་རྩོད་རེ་མ་བ་ན་ཆོག་གི་མཐར་ཐུག་ངས་བྱེད་ཀྱི་རེད། གྲོགས་པོ་གི་སྦྱོར་བ་དབྱུག་པ་ཤར་ན་ཆོག་གི་དེ་ན་ད་ཆི་རེད་ཟེར་ན་བོད་རིགས་བུད་མེད་དེ་མཐར་ཐུག་ཡིན་ད་མིན་ད་ཉིན་ན་དེ་ཕམ་ཁ་རེད་ད། ཁྱོད་གནས་ལུགས་ཡོད་ན་ཆོག་གི་མེད་ན་ཆོག་གི་བྱས་རྗེས་ཡོད་ན་ཆོག་གི་མེད་ན་ཆོག་གི་སྐྱེ་བ་ཕོ་ཟིག་གི་དབྱུག་པ་ཤར་བཏང་ན་ཆོག་ནོ་ལྟ་གི་ད་ཁྱོད་ཡིན་ད་མིན་ད་མཐར་ཐུག་ཁྱོད་ཕམ་ཁ་མྱོང་དགོས་ནི་མགོ་སྒུར་དགོས་ནི་རེད། དེ་ན་ད་འདི་དག་འདིའི་སྟེང་ནས་འུ་ཆོས་ཆི་ཤེས་ཐུབ་གི་ཟེར་ན་དེ་འདི་ཡིན་ན་བོད་རིགས་བུད་མེད་ཡོངས་སུ་རྫོགས་པ་ཟིག་གི་ལས་དབང་རེད། བུ་མོ་ཆུང་ཆུང་ཟིག་ཁོ་ན་མ་རེད་ལ། ཨ་ཡེ་བུ་མོ་ཆུང་ཆུང་ཁོ་ན་ཟིག་མ་རེད། སྤྱིར་བཏང་གི་བོད་གངས་ཅན་གྱི་བུད་མེད་ཡོངས་སུ་རྫོགས་པ་ཚོ་ཡིན་ན་དེ་སྐྱེ་བ་ཕོ་ཟིག་གི་འོག་ཏུ་ནས་ཡིན་ད་མིན་ད་མཐར་ཐུག་ཉིན་ཕམ་ཁ་མྱོང་དགོས་ནི་རེད། ཁྱོད་བྱས་རྗེས་ཆི་མོ་ཡོད་ན་ར་སྐྱེ་བ་ཕོ་ནི་གི་གཉིས་ཀ་བསྡུར་ན་སྤྱི་ཚོགས་ཀྱི་གོ་གནས་གི་སྟེང་གི་མཉམ་རྒྱུ་མ་རེད། དེ་མི་མཉམ་ནི་རེད། དེ་ནོ་ད་གི་ད་ཁྱོད་ངེས་པར་དུ་དམའ་ས་ལྷུང་རྒྱུ་རེད། འདིའི་སྟེང་དུ་ནི་ད་འུ་ཆོ་ཙིག་གེ་ཟིག་འདང་རྒྱག་རྒྱུ་ཡོད་ནི་རེད། ཨོ་ཡ། ད་ལྟ་གི་སྤྱི་ཚོགས་འདི་མ་གཞི་ནས་ཡིན་ན་དེ་ད་འདྲ་མཉམ་བྱ་དགོས་ནི་དེ་མོ་གི་སྤྱི་ཚོགས་ཟིག་རེད་མོ། ཁྱིམ་ཚང་ཟིག་ག་མཚོན་ན་ར་འུ་ཆོས་རིག་གནས་གསར་བ་ངས་ལྟ་རྒྱུ་ན་འདྲ་མཉམ་ཡིན་ན་འགྲིག་ནི་རེད། འོ་ན། ད་གི་འདི་རྩོམ་འདི་མཚོན་ན་ད་འུ་ཆོས་དེ་ན་ཤེས་ནོ་དེ་རེད། ཨ་མ་འཛོམས་སྐྱིད་ལྟ་བུ་ཟིག་ག་མཚོན་ཡིན་ན་དེ་འདྲ་མཉམ་ཡོང་གི་མེད་གི་ཟེར་ད། ད་འདི་ཨ་མ་འཛོམས་སྐྱིད་གཅིག་པོ་གི་ལས་དབང་མ་རེད་ཟེར། དོན་གྱིས་བོད་ཀྱི་འདས་མ་འོངས་ད་ལྟ་ཚང་མ་གི་ཡིན་ན་བོད་རིགས་བུད་མེད་ཟིག་གི་ལས་དབང་ཡིན་རྒྱུ་རེད། དེ་ནོ་ད་གི་ད་འུ་ཆོས་རྩོམ་གི་བརྗོད་བྱའི་སྙིང་བོ་གི་སྟེང་དུ་ན་བཤད་རྒྱུ་བཟུང་ནོ། བོད་རིགས་བུད་མེད་ཡོངས་སུ་རྫོགས་པ་གི་ལས་དབང་ལ་ཕྱིར་རྟོག་ཡེད་དགོས་གི་ཟེར། བསམ་གཞིག་ཡེད་དགོས་གི་ཟེར་ན་ད་འགྲིག་ནི། རྩོམ་འདིའི་ཡན་ཆད་ནས་བཟུང་རྩོམ་ད་གི་འདི་རྩྭ་ཐང་གི་ཉིན་ཐོ་འདི་མ་གཏོགས་པའི་བོད་ཀྱི་རྩོམ་ཐམས་ཅད་ཀྱི་ནང་ན་བོད་རིགས་ཀྱི་བུད་མེད་ལ་འདི་མོ་གི་བསམ་གཞིག་ཟབ་མོ་གནང་ནི་ཉུང་ནི་རེད། ཨ་ཡ་མེད་ནི་རེད། དེ་ནོ་ད་གི་ད་རྩོམ་འདིའི་ནང་ན་བོད་རིགས་བུད་མེད་ཡོངས་སུ་རྫོགས་པ་ཟིག་གི་ལས་དབང་ང་ཡིན་ན་དེ་བསམ་གཞིག་ཡེད་དགོས་ཟེར་ན་ད་འུ་ཆོས་ཡིན་ན་དེ་ཤེས་ཁ་ས་གི་ལ་གོ་ཐུབ་ནི་རེད། ཡ་འདི་དག་འདི་ཁུ་གི་ཤེས་ཀྱི་གཅིག་རེད། ཨ་མ་འཛོམས་སྐྱིད་ཀྱི་ལས་དབང་རེད། དེའི་འཕྲོ་གི་ཡིན་ན་ཨ་མ་དཔའ་མོ་ཡི་ལས་དབང་། ད་ད་ཅི་འུ་ཆོས་བཤད་ནོ་དེ་རེད། ཨ་མ་དཔའ་མོ་འདིའི་བསམ་བློ་འདི་འུ་ཆོས་ལྟ་རྒྱུ་ན་ད་བསམ་བློ་དེ་གོ་རྟོགས་སད་དོ་ནི་ཟིག་རེད། ཨ་ཡ་ཡང་དག་པ་ཟིག་བཤད་གོ་གི་མོ། རང་ཐད་དུ་ཟིག་གོ་མོ། འོན་ཀྱང་ཨ་མ་དཔའ་མོ་འདིའི་བསམ་བློ་གི་སྟེང་ང་རྟོགས་སད་བྱུང་ད་བཏང་ནས་རང་ཐད་ཀྱི་གལ་ཆེའི་དོན་སྙིང་དེ་ཤེས་སྐྱེད་པོ་གི་སྐྱིན་ཚབ་བ་ཆི་ཟིག་སོང་ཟིག་ཨ་ཡ་སྔ་གཞུག་ཐེངས་མ་གསུམ་མ་གཉེན་སྒྲིག་བཏང་ཟིག་མོ། སྔ་ཕྱི་ཐེངས་མ་གསུམ་མ་གཉེན་སྒྲིག་ནས་གཉེན་དུ་ཐོར་རེ་ནས་ད་སྔ་མ་ད་ཨ་མ་དཔའ་མོ་འདི་ཆི་མོ་ཟིག་ལོག་འདུག་གི་ཨ་ཡེ་ཁེར་འདུག་ཟིག་རེད་ད། སྐྱེས་པ་ར་མེད་གི་བྱིས་པ་ར་མེད་གི་ཨ་ཡེ་ཁེར་འདུག་ཟིག་རེད། ཨ་ཡེ་ཁེར་འདུག་ཟིག་གི་ད་ད་གཟོད་བོད་ཀྱི་ས་ཆ་འདི་ནས་ད་རང་དབང་རང་ཐད་ཀྱི་གལ་ཆེན་རང་བཞིན་དེ་ད་ད་གཟོད་རྟོགས་ནི་རེད། དེ་ན་ད་འུ་ཆོ་མཚོན་གྱི་ན་ཡང་བསམ་གཞིག་ཟེར་ན་ཕྱིར་རྟོག་ཟེར་ན་འདང་རྒྱག་རྒྱུ་ཆེ་ནི་རེད་ད། བོད་གངས་ཅན་གྱི་ལྗོངས་ལ་མཚོན་ན་རང་དབང་རང་ཐད་ཀྱི་གཉེན་སྒྲིག་འདི་གལ་ཆེ་བ་ཟིག་ཡིན་པ་དེ་ཤེས་སྐྱེད་པོ་གི་སྐྱིན་ཚབ་བ་ཆི་ཟིག་འཇོག་གོ་གི་ཟེར་ན་སྔ་ཕྱི་ཐེངས་མ་གསུམ་མ་གཉེན་སྒྲིག་ན་ད་ད་གཟོད་རང་དབང་གལ་ཆེ་ནོ་ད་ཤེས་གི་ད་འདི་ཆི་ཟེར་ན་འུ་ཆོ་མཚོན་གྱི་ན་དགའ་བའི་དོན་དག་ཟིག་མ་རེད་བ་ཡ། སྐྱོ་བའི་དོན་དག་ཟིག་རེད། སྔ་ཕྱི་ཐེངས་མ་གསུམ་མ་གཉེན་འཐོར་ན་ད་ད་གཟོད་ད་ཡིན་ན་ཡང་དག་པའི་ལྟ་བ་ཟིག་རྟོགས་ཐུབ་གི་འདི་ཡང་ཆི་ཟེར་ན་དེ་བོད་རིགས་བུད་མེད་ཡོངས་སུ་རྫོགས་པ་ཟིག་ག་མཚོན་གྱི་ན་ཁུ་གི་ལས་དབང་གི་ཟིག་དེ་ཕྱིར་རྟོག་ཟིག་གི་ཆ་རེད། དེ་གཅིག་རེད། དེ་དུས་གི་ད་ཡིན་ན་ཨ་མ་སྒྲོལ་མ་གི་ད་སྐད་ཆ་ཟིག་བཤད་འོ་ནི་རེད་བ་ཡ། བོད་རིགས་བུད་མེད་གི་ལས་དབང་འདི་འདི་མོ་གི་སྐད་ཆ་ཚིག་གསུམ་གི་ད་ཡིན་ན་ཅིག་མདོར་བསྡུས་གི་སྒོ་གི་གསལ་བར་བསྟན་འོང་གི་དེ་རེད། ཨ་མ་སྒྲོལ་མ་སྐད་ཆ་བཤད་ནོ། སྨན་ཅོ་ཐོག་མ་དང་གནས་འགྲོ་མ། རྒྱ་ཕ་མང་ཆེ་རུང་སྐྱུར་དགོས། འདི་ནས་མང་ང་རང་འགྲོ་དགོས། སྐད་ཆ་འདི་ཆི་མོ་ཟིག་རེད་བ་ཡ། ཉན་ན། ཐོག་མར་ཆི་ཟེར་ན་ངས་ལྟ་རྒྱུ་ན་སྐད་ཆ་འདི་སྙན་ངག་ཟིག་རེད་ད། སྙན་ངག་ཡག་པ་ཟིག་རེད། ཆི་རེད་ཟེར་ན་བོད་ཀྱི་ལོ་ངོ་སྟོང་ཕྲག་རིང་གི་བོད་རིགས་བུད་མེད་རྣམས་ཀྱི་ལོ་རྒྱུས་ཀྱི་མྱོང་བ་དེ་ད་གཅིག་བསྡུས་རེད། སྐད་ཆ་གསུམ་གི་བསྟན་སྟངས་རེད། འདི་ནང་དོན་ཆེ་གོ་རྒྱུ་རེད་མོ་རེད། སྨན་ཅོ་ཐོག་མ་དང་གནས་འགྲོ་མ་ཟེར་ན་དོན་གྱིས་གཅིག་རེད། ཅོ་ཐོག་མ་ཟེར་གོ་ནོ་འདི་ཡི་གེ་ནོར་སོང་ཟིག་ཅ་གཅིག་གོ་ཡིན་ནི་རེད། ཅ་རིག་གི་ཅ་རེད། འུ་ཆོས་དཔེ་ཆ་ངོ་ན། དེ་འུ་ཟིག་ཅོ་ཐོག་མ་དང་གནས་འགྲོ་མ་ཟེར་གོ་ནོ་ཅོ་ཟེར་གོ་ནོ་ག་ཐོ་ཅོ་གི་མྱིང་རེད་མོ་རེད། སྐྱ་གི་མྱིང་རེད་བ་ཡ། མ་བུ་མོ་ཆི་ཟེར་ནི་རེད། སྐྱ་རིང་ང་ར་ལོ་ན་ཐུང་བ་ཟིག་བཟོ་ག་དེ་འུ་ཟིག་སྐྱ་གི་དོན་འདྲ་ཞིག་རེད་ཡ་ད། དེ་སྨན་ཅོ་ཐོག་མ་དང་ནས་འགྲོ་མ་ཟེར་ནོ་གཅིག་རེད། ད་བུད་མེད་ཟིག་ཡིན་ན་ད་ཟེར་གོ་ནི་རེད། ད་རྒྱ་ཕ་མིང་ཆེ་རུང་སྐྱུར་དགོས། འདི་ནས་མིང་ང་རུང་འགྲོ་དགོས་ཟེར། ཁྱོད་སྐྱེས་སོ་གི་ཕ་ཁྱིམ་དུ་ཆི་མོ་གི་སྐྱིད་པོ་ཟིག་ཡིན་ནི་མྱིང་ཆེ་རུང་འདྲ་དེ་ཁྱོས་སྐྱུར་དགོས་ནི་རེད། ད་ཁྱོད་འགྱོ་སོ་གི་གནས་དུ་ཆི་མོ་ཟིག་ངན་རུང་ར་ཁྱོད་འགྱོ་དགོས་ནི་རེད། འདི་ཆི་མོ་ཟིག་རེད་བ་ཡ། ད་ཅིག་བཤད་བྱེད་གོ་ནི་སེམས་པ་དེ་སྐྱུར་ཅང་ཅང་ཟིག་རེད་མོ་ར། སྐྱུར་ཅང་ཅང་ཟིག་གི་གཏོང་ནི་རེད་ད། འུ་ཆོ་ཡིན་ན་དེ་བསམ་བློ་གི་སྟེང་དུ་ན་ཙིག་ཟིག་ཡིན་ན་གོ་རྟོགས་སད་དོ་ནི་ཟིག་ན། དེ་གཏམ་དཔེ་འདི་ལྟ་བུ་ཟིག་བཤད་ན་ད་ཅིའི་ཕྱིར་ཟེར་རྒྱུ་ཟིག་ཡོད་ནི་རེད། སྐྱུར་རུང་ཕ་མིང་ཆེ་རུང་དེ་སྐྱུར་བཏང་ནས་ངན་ཙོ་གི་དེ་མི་ཧྲ་རུང་ལ་དེ་འགྱོ་དགོས་ཟེར་ན་ཅིའི་ཕྱིར་ཟེར་ན་འགྲིག་ནི་རེད། སྤྱིར་བཏང་གི་འགྲིག་ནི་རེད། འོན་ཀྱང་བོད་ཀྱི་ལོ་རྒྱུས་ཀྱི་སྟེང་དེ་ན་ཡིན་ན་ར་ཕ་ལ་སོགས་པ་གི་དབང་ཤེད་ཀྱིས་ད་བུད་མེད་ཀྱི་ལས་དབང་དེ་ལ་ཁ་ལོ་བསྒྱུར་གི་བསྡད་ནོ་ད་གི་ད་འདི་ནས་མིང་ངན་རུང་ཕ་རྣམས་ཀྱི་དབང་ཤེད་ཀྱིས་ད་བོད་རིགས་བུ་མོ་རིགས་ཀྱི་ཡིན་ད་མིན་ད་གནས་ངན་སོ་དེ་འགྱོ་དགོས་དང་། ཚེ་གང་བོ་ད་ཆི་རེད་ཟེར་ན་དེ་གནས་མིང་ངན་ས་ཟིག་གི་ད་ཡིན་ན་འདུག་དགོས་ནི་རེད་ད། དེ་ནོ་ད་གི་ད་འདི་ད་ཅིག་བཤད་བྱ་གོ་ནོ་བོད་གི་ལོ་ངོ་སྟོང་ཕྲག་རིང་གི་བོད་རིགས་བུད་མེད་གི་གནས་གི་མྱོང་བ་ཟིག་གི་ད་ཡིན་ན་དེ་ཕྱོགས་བསྡོམས་རེད། ད་མདོར་བསྡུས་སྐད་ཆ་བཤད་ན་ད་འདི་མོ་ཟིག་རེད་དུ་ཟེར་གོ་ནོ། འདི་ལྟ་བུ་རེད། འདི་ཡང་ཡིན་ན་ཆེ་དེ་ར་དོན་གྱིས་གཉེན་སྒྲིག་ཁོ་ན་ཟིག་གི་གནད་དོན་མ་རེད། མ་གཞི་ནས་བོད་རིགས་གི་བུད་མེད་ཟིག་ག་མཚོན་གྱི་ན་སྤྱི་ཚོགས་དང་ཁྱིམ་ན་གོ་ས་ཆེན་པོ་མེད་པ། སྐྱེས་པ་ཕོ་ཟིག་ར་གཉིས་ཀ་འདྲ་མཉམ་མ་ཡིན་པ། དེ་མོ་གི་སྤྱི་ཚོགས་ཀྱི་གོ་ས་དང་གོ་གནས་དམའ་ནོ་དེ་དོ་དེ་ད་ཡིན་ན་དེ་རྩོམ་འདིའི་ནང་ན་ར་བསྟན་ཡོད་གི། བུ་མོ་སྒྲོལ་དཀར་གྱི་སྟེང་གི་ར་ཤེས་ཐུབ་གི། ཨ་མ་འཛོམས་སྐྱིད་ཀྱི་སྟེང་གི་ར་ཤེས་ཐུབ་གི། ཨ་མ་དཔལ་མོའི་སྟེང་གི་ར་ཤེས་ཐུབ་ནི་རེད། ད་ཨ་མ་སྒྲོལ་མ་གི་སྟེང་གི་ར་དོན་གྱིས་ཤེས་ཐུབ་ནི་རེད་ཡ་ད། ཨ་མ་སྒྲོལ་མ་གི་སྐད་ཆ་འདི་མོ་ཟིག་བཤད་ཡོད་གི། དེ་མིན་ན་ར་ཨ་མ་སྒྲོལ་མ་གི་ལོ་རྒྱུས་སྟེང་གི་ར་ཤེས་ཐུབ་གི་མོ། ཅི་དེ་ར་རྩོམ་ཡོངས་སུ་རྫོགས་པ་འདི་ཕྱི་ཁོ་རེ་འུ་ཆོས་འདི་ཁའི་འདང་རྒྱག་དྲ་ར། དོན་གྱིས། ཨ་ཁུ་ནོར་འབུམ་དང་ཨ་མ་སྒྲོལ་མ་གཉིས་ཀ་ཡི་བུ་མོ་སྒྲོལ་དཀར་གྱི་ངོས་ནས་བཤད་ཀྱི་ན་འདྲ་མཉམ་ཡིན་རྒྱུ་རེད། བཀའ་དྲིན་གྱི་ངོས་ནས་བཤད་ཀྱི་ན་འདྲ་མཉམ་ཡིན་རྒྱུ་རེད། འོན་ཀྱང་རྩོམ་གི་ནང་ན་ཆི་ད་ཡོད་གི་ཟེར་ན་ཨ་ཁུ་ནོར་འབུམ་དེ་ད་ཞེ་གི་ཡིན་ན་ཅིག་སྟོབས་དང་ལྡན་པ། གཟི་ཡིན་ནི། ད་ཞེ་གི་སྐད་ཆ་ཡིན་ན་དེ་དྲག་པོ་བཤད་རེད་ནི། དེ་ཁེ་ད་ཡོད་གི་མོ། འོ་ན་ཨ་མ་སྒྲོལ་མ་འདི་རྩོམ་གི་ནང་ཆི་ད་ཡོད་གི། མྱིག་ཆུ་རེ་ད་ཡོད་གི་རེད། ན་ཡིན་ན་མྱིག་ཆུ་རེ་ད་ཡོད་ནི་རེད། ཁྱིམ་ཚང་གཅིག་གི་དེ་ཁྱོ་ཤུག་གཉིས་རེད། བུ་མོ་ཟིག་གི་ངོས་བཤད་ཀྱི་ན་གཉིས་ཀ་ཡིན་ན་དྲིན་ཆེན་གྱི་ཕ་མ་རེད། འདྲ་མཉམ་རེད། འོན་ཀྱང་རྩོམ་གི་ནང་ན་ད་ཡིན་ན་གཉིས་ཀ་ཡི་གི་ཡིན་ན་དེ་འདུག་སྟངས་མི་འདྲ་གི། གཅིག་ཡིན་ན་ཅིག་སྟོབས་ཅན་ཟིག་གི་ངང་ན་ད་ཡོད་གི། འགྱིང་ངེ་ད་ཡོད་གི། གཅིག་ཆི་རེད་ཟེར་ན་གཉོམ་ཆུང་ཟིག་གི་ངང་ན་མྱིག་ཆུ་བཞུར་ད་ཡོད་གི། འདི་ད་ཆི་རེད་ཟེར་ན་དེ་བོད་གི་སྤྱི་ཚོགས་གི་སྟེང་གི་ཕོ་མོ་འདྲ་མཉམ་མ་ཡིན་པའི་སྣང་ཚུལ་ངོ་མ་ཟིག་རེད་ད། དེ་བཞིན་དུ་བུ་མོ་སྒྲོལ་དཀར་མཚོན་ན་ར་གཅིག་རེད་ད། བུ་མོ་སྒྲོལ་དཀར་དེ་ལ་རང་གི་འདོད་ས་གི་ད་གི་དེ་པདྨ་རྡོ་རྗེ་ཟེར་ནི་ཟིག་ཡོད་གི། འོན་ཀྱང་བུ་མོ་སྒྲོལ་དཀར་འདི་ཨ་ཕ་ལ་བལྟས་ད་བཏང་ནས་མིན་ང་མི་འགྱོ་ཟེར་ཟེར་ཐུབ་གི་མེད་གི་མོ་རེད། བུ་མོ་སྒྲོལ་དཀར་གི་ལས་རྒྱུ་ཆི་རེད། སྔར་བཞིན་དུ་མྱིག་ཆུ་རེད་ད། མྱིག་ཆུ་ཟེར་རྒྱུ་མ་གཏོགས་ད་རང་གི་འདོད་པ་དེ་བཤད་རྒྱུ་གི་ཡིན་ན་དེ་བློ་དང་སྤོབས་པ་ར་མེད་ནི་འོ་དེ་མོ་ཟིག་གི་ངང་ན་ཡོད། འདི་ད་ཆི་རེད་ཟེར་ན་དེ་བོད་གི་སྤྱི་ཚོགས་གི་ཕོ་མོ་གི་བར་གི་ཁྱད་པར་འདྲ་མཉམ་མ་ཡིན་པའི་གནས་ཚུལ་རེད་བ་ཡ། ད་འུ་ཆོས་བཤད་གོ་ནོ་རྩོམ་གི་ནང་བཤད་གོ་ནོ་གི་དེ། མ་བུ་མོ་ཟིག་གི་དེ་ལས་དབང་ཡོངས་སུ་རྫོགས་པ་རྩོམ་པ་པོ་འདི་རྩོམ་གི་ནང་ན་ཡིན་ན་བསམ་གཞིག་བྱས་ཡོད་གི། ཡ་དེ་རེད། འདི་འུ་ཆོས་རྩོམ་གི་ད་དེ་བརྗོད་སྙིང་གི་ངོས་བཤད་རྒྱུ་ན་འདི་མོ་བརྗོད་སྙིང་ཆེ་གསུམ་བཤད་ན་ཡ། དེ་བརྗོད་སྙིང་གཅིག་རེད། བརྗོད་སྙིང་གཅིག་པོ་གི་ནང་དུ་ན་ད་བྱེ་བྲག་གི་ནང་དོན་གསུམ་རེད། དང་པོ་རྒན་རབས་པ་གི་གཉེན་སྒྲིག་གི་ལྟ་བ་དེ་མཚོན་པར་བྱས་ཡོད་གི། གཉིས་པ་ཆི་རེད་ཟེར་ན་དེ། བོད་ཀྱི་སྤྱི་ཚོགས་ཀྱི་བོད་ཀྱི་རིག་གནས་ཀྱི་སྟེང་དུ་ན། རྒན་པ་གིས་གཞོན་པ་གི་བསམ་བློ་ལ་སྒེར་སྡོམ་བྱེད་པའི་སྣང་ཚུལ་ངན་པ་ཟིག་ཡོད་གི། དེ་ཡིན་གྱི་ན་ཁོ་གི་རྩོམ་གི་ནང་ལ་སུན་འབྱིན་བྱས་ཡོད་གི། ད་གསུམ་ནས་ཆི་རེད་ཟེར་ན། བོད་རིགས་བུད་མེད་ཀྱི་སྤྱི་ཚོགས་ཀྱི་གོ་གནས་དེ་དམན་ནོ་ར། སྐྱེས་ཕོ་མོ་གཉིས་ཀ་ཡིན་ན་འདྲ་མཉམ་མ་ཡིན་པའི་བསམ་ཚུལ་དེ་རྩོམ་གི་ནང་ན་ཡིན་ན་ཤུགས་ན་བསྟན་ཡོད་གི། འདི་མོ་གི་བརྗོད་སྙིང་གསུམ་ད་ཡིན་ན་དེ་བྱེ་བྲག་གི་ནང་དོན་གསུམ་གི་ད་རྩོམ་འདིའི་བརྗོད་བྱའི་སྙིང་པོ་གྲུབ་ཡོད་གི། དེ་ནོ་ད་གི་ད་རྩོམ་གི་ནང་གི་ཆི་ཆི་ཟིག་ཤེས་ཐུབ་གི་ཟེར་ན། བོད་རིགས་བུད་མེད་ཟིག་གི་འདུ་ཤེས་དེ་ཐོག་མར་སད་ཡོད་པ་དེ་ལྟ་བུ་ཉིད་ལ་མཚོན་ཐུབ་ནི་རེད། བོད་རིགས་བུད་མེད་ཟིག་གི་འདུ་ཤེས་སད་ཡོད་གི། སྤྱིར་ན་དེ་རེད། སྤྱི་ཚོགས་ཀྱི་སྟེང་ང་མཚོན་གྱི་ན་བོད་རིགས་བུད་མེད་ཟིག་ག་མཚོན་གྱི་ན་བ་གི་ལོ་རྒྱུས་ཀྱི་སྟེང་ང་བུད་མེད་ཟིག་གི་འདུ་ཤེས་དེ་གཏན་ནས་སད་མྱོང་ནི་མ་རེད། དེ་ཟེར་ན་གོ་རྒྱུ་རེད་མོ་རེད། རྩོམ་པ་པོ་འདིས་བཤད་གོ་ནོ་གི་ལྟར་ར། བོད་ཀྱི་སྤྱི་ཚོགས་ལ་བལྟས་ད་བཏང་ནས་བོད་ཀྱི་སྤྱི་ཚོགས་ཀྱི་སྟེང་དུ་ན་སྐྱེས་ཕོ་མོ་གཉིས་ཀ་འདྲ་མཉམ་མ་ཡིན་པ་རེད་ཟེར་སྐད་ཆ་བཤད་མཁན་ཟིག་ལོ་རྒྱུས་ཀྱི་སྟེང་ང་བྱུང་མ་མྱོང་ཟིག་འདྲ་མཉམ་མ་རེད་ཟེར་སྐད་ཆ་བཤད་མཁན་བོད་ཀྱི་ལོ་རྒྱུས་ཀྱི་སྟེང་ང་བྱུང་མ་མྱོང་ཟིག་དེ་མ་གཏོགས་ད་ད་རུང་ཡིན་ན་བོད་ཀྱི་ལོ་རྒྱུས་སྟེང་ན་འདི་མོ་ཡིན་ན་དེ་ཡ་མཚན་པའི་དོན་དག་ཡོད་ནི་རེད། ཨ་ཡ། ད་འདི་ན་འོ་ཟིག་དེ་ག་ཟིག་ཡོད་གི་མོ། རྒྱུ་ཆ་ཟིག་ཡོད་གི། ཨ་ཡ། འདི་བཤད་གོ་ནོ་ག་གི་སྐབས་རེད། དེ་བོད་ཀྱི་བོད་སིལ་བུ་ཐོར་ནས་ བོད་ད་འུ་ཟོ་སིལ་བུར་ཐོན་ནོ་གི་གཞུག་གི་ད་ད་བར་གི་སྐད་ཆ་བཤད་ཀྱི་ན་འབངས་གྱེན་ལོག་གཏོང་ཟིག་མོ་རེད། ཁེངས་ལོག་ཨ་ཡ། ཁེངས་ལོག་གི་གནས་ཚུལ་དེ་ད་ཡིན་ན་མདོ་དབུས་ཁམས་གསུམ་ཐམས་ཅད་ལ་བྱུང་མྱོང་ཟིག་མོ། དེ་ན་ད་དེ་རེད། འདིའི་ནང་ན་འུ་ཟོ་འདི་མོ་གི་གཏམ་རྒྱུད་ཟིག་གོ། ངས་འདི་བལྟས་གི་བལྟས་གི་ད་ཡིན་ན་ཞིག་གི་འདང་རྒྱག་རྒྱུ་ཟིག་ཡོད་གི་ཟེར། ཨ་ཡ། ཡ། ད་འུ་ཆོས་དེ་ཁེངས་ལོག་གི་ངོས་ནས་བཤད་ཀྱི་ན། ཐོག་མར་བོད་ཀྱི་ཁེངས་ལོག་དེ་གང་ནས་བྱུང་ཟིག་ཟེར་ན། མདོ་ཁམས་ནས་བྱུང་བཏང་ཟིག་དེ་ཟེར་གོ་མོ། མདོ་ཁམས་ཀྱི་དབུས་ཁོ་བཞེར་ལག་སྟེང་ཟེར་གོ་ནོ་དེ་མདོ་ཁམས་ནས་ཁེངས་ལོག་དང་པོ་ཟིག་བཏང་ཟིག་བོད་ཀྱི་ལོ་རྒྱུས་ཀྱི་ཆ་ནས་བཤད་ཀྱི་ན་ཐོག་མར་ཡིན་ན་དབུས་གཙང་མ་རེད། ད་གཉིས་པ་ཆི་རེད་ཟེར་ན་དེ་ཝ་རེ་ད་ད་གི་དེ་ཁེངས་ལོག་བྱུང་བཏང་ནི་རེད། ད་ལྷ་ས་གི་ཕྱོགས་ར་ཝ་རེ་ཡིན་ན་དེ་ཁེངས་ལོག་བྱུང་ནི་རེད། དེའི་ཁེངས་ལོག་གི་གནད་དོན་གཙོ་བོ་གང་རེད་ཟེར་ན། འབྲོ་སྦས་གཉིས་ཀ་མ་འགྲིག་ཟིག་མོ་རེད། བོད་ལ་ར་ཐོག་མར་ཡིན་ན་རུས་ཡོད་གི་མོ། ཨ་ཡ། རུས་འབྲོ་ཅན་ཟིག་ར་རུས་སྦས་ཅན་ཟིག་གཉིས་ཀ་ད་ཡིན་ན་ཐོག་མར་ཡིན་ན་དེ་འཁྲུག་བཏང་ཟིག་འདི་གཉིས་ཀ་ཡིན་ན་ཡིན་རྒྱུ་བློན་པོ་རྒན་པ་གཉིས་རེད། གཅིག་ད་གི་དེ་ཡུམ་བརྟན་གི་ཕྱོགས་གི་ལངས་བཏང་ནི་རེད། གཅིག་ཡིན་ན་ད་གི་འོད་སྲུང་གི་ཕྱོགས་གི་ལངས་བཏང་ནི་རེད། ད་ཁི་གཉིས་ཀྱི་བློན་པོ་གཉིས་ཀ་ཡིན་ན་རྒན་པ་ཡིན་ནོ་གི་སྟེང་གི་ད་ཁི་གཉིས་ཀ་མ་འགྲིག་ནི་རེད། མ་འགྲིག་ནོ་གི་གནས་སྐབས་དེ་ནས་ད་དབུས་ལོ་ཕོ་ལོ་ཆུང་ཟེར་ནི་ཟིག་གི་ད་ཝ་རེ་ནས་ད་ཐོག་མར་ཁེངས་ལོག་ཡེད་བཏང་ཟིག་ཨ་ཡ། ཁི་གི་འགོ་བ་ཞིག་ད་བཏང་ནས་ཝ་རེ་ནས་ཡིན་ན་ཁེངས་ལོག་ཡེད་བཏང་ནི། ད་ཁེངས་ལོག་གཉིས་པ་རེད། དེ་འཕྲོ་གི་ཁེངས་ལོག་གསུམ་པ་ད་གཡོ་རུ་ནས་བྱུང་བ་རེད། ད་ད་ལྟ་གི་ཡིན་ན་ལྷོ་ཁ་ཚ་ཡིན་གོ་གི་མོ། ཨ་ཡ། དེ་ན་ད་ཡིན་ན་དེ་འདི་མོ་གི་དེ་དོན་དག་ཟིག་ཡོད་ནི་རེད་ཡ། ཝ་རེ་ན་ཟེར་དེ་གཤིན་རྗེ་ཟས་གནས་བཙན་ཟེར་ནས་དེ་མོ་གི་ད་དཔོན་པོ་ཟིག་གི། དེ་རང་གི་དབོན་པོ། དབོན་པོ་ཡིན་ན་རང་གི་ཁུ་བོ་ཡིན་གོ་གི་མོ་རེད། ཨ་ཕ་གི་སྤུན་དེ་མྱིང་ང་དབོན་པོ་ཟེར་གོ་ནི་རེད། ཨ་ཡ། དབོན་པོ་གི་མྱིང་ང་ཡེ་ནེ་ཏི་ཟེར་གི། ཡེ་ནེ་ཏི་ད་བསད་བཏང་ཟིག་ཨ་ཡ། གཤིན་རྗེ་ཟས་གནས་བཙན་ཟེར་གོ་ནོ་དེ་དབོན་པོ་ཡེ་ནེ་ཟེར་གོ་ནོ་འདི་བསད་བཏང་ཟིག་བསད་ནོ་གི་གཞུག་གི་ཡེ་ནེ་དེ་ལ་ཆུང་མ་གཉིས་ཡོད་གི། ཆུང་མ་གཅིག་གཤིན་རྗེ་ཟས་གནས་བཙན་ཟེར་གོ་ནོ་དེ་ཆུང་མ་བླངས་བཏང་ཟིག་རང་གི་ཆུང་མ་བླངས་བཏང་ཟིག་དེ་བོད་གི་གནས་ཚུལ་ཟིག་རེད་མོ་རེད། ཁྱེད་ཁུ་བོ་ཡིན་ན་དེ་ཤི་སོང་ན་དེ་ཆུང་མ་དེ་ཁུ་གི་ཉུང་ངོ་གཅུང་ངོ་དེ་ལ་ཡིན་ན་དེ་བོ་དེ་གནས་ཡོང་གོ་མོ། དེ་བོད་གི་སྤྱིར་བཏང་གི་ཡིན་ན་དེ་ལུགས་སྲོལ་རེད། ད་འདི་ནས་སོང་ན་ར་དེ་རེད། དཔོན་པོ་དེ་བསད་བཏང་། དཔོན་པོ་དེ་ལ་ཆུང་མ་གཉིས་ཡོད་གི་ར། ཆུང་མ་གཅིག་ད་གི་གསོད་མཁན་པ་རྗེ་ཟས་གནས་བཙན་ཟེར་གོ་ནོ་འདི་ཨ་ཡ་ཆུང་མ་བླངས་བཏང་ཟིག་ད་འུ་ཚོ་གི་ཆུང་མ་བཅུ་ཤེས་པ་ཟིག་གི། ཆུང་མའི་བཅུ་ཤེས་པ་དེ་མྱིང་ང་འབོ་བཟའ་ཨ་མོ་སྐྱིད་དེ་ཟེར་གི། ཨ་ཡ། འབོ་བཟའ་ཟེར་གི། འབོ་བཟའ་ཨ་མོ་སྐྱིད། དེ་ནས་ད་ཆི་ཟེར་ན་འབོ་བཟའ་ཨ་མོ་སྐྱིད་ཟེར་གོ་ནོ་དེ་སེམས་མ་ད། ཨ་ཡ། དེ་ཆུང་མ་ད་ཅིག་རེད་མོ། དེ་ག་གི་གཤིན་རྗེ་ཟས་གནས་བཙན་གི་ཆུང་མ་བླངས་བཏང་། ང་ཆུང་མ་མ་བླངས་ཐལ་ཟེར་ནས་ད་ཕྲག་དོག་གི་དབང་གིས་ད་ད་གི་དེ་གཤིན་རྗེ་ཟས་གནས་བཙན་ཟེར་གོ་ནོ་དེ་ད་ཡིན་ན་དེ་དགྲ་ཤ་ལེན་རྒྱུ་གི་བསམ་ཚུལ་བཅངས་ཟིག་འདི་ན་ད་གོ་རྒྱུ་ཟིག་ནི་རེད་མོ། དེ་བསམ་ཚུལ་བཅངས་ནོ་དེ་ད་གང་ནས་མི་གི་བེད་སྤྱད་བཏང་ཟིག་ཟེར་ན། ད་ད་ཅིག་གི་དཔོན་པོ་གཤིན་རྗེ་ཟས་གནས་བཙན་ཟེར་གོ་ནོ་དེ་རི་གི་སྐེ་བཙུགས་ནས་ད་ཕྱིར་ཀ་ཡུར་བ་བརྐོ་རྒྱུ་ཡིན་ཟིག་དེ་ནས་ད་མང་ཚོགས་མང་ང་ཟིག་ཡུར་བ་བརྐོ་བ་དེ་ལ་མི་ཐུབ་གི། དེའི་གནས་སྐབས་དེ་ནས་ད་ད་གི་དེ་མིང་ལ་ཡིན་ན་དེ་འབོ་བཟའ་ཟེར་གོ་ནོ་འདི་ད་མང་ཚོགས་ནང་ལ་ད་ཆི་ཟིག་གི་གཏམ་ཟིག་བསྒྲགས་བཏང་ཟིག་ཟེར་ན། དེ་རི་གི་མགུལ་ལས་མི་མགུལ་གཅོད་པ་སླ་ཟེར། རི་མགུལ་ལས་མི་མགུལ་གཅོད་པ་སླ་དེ་གོ་གི་མོ་རེད། རི་གི་མགུལ་བ་ནས་བཟུང་སྟེ་ད་གི་དེ་ཡུར་བ་བརྐོས་ནས་འགྱོ་ན་ད་རི་གི་སྐེ་དེ་བཅད་བཏང་ཟིག་དེ་ཟེར་གོ་ག་འདི་ད་ཆི་ཟེར་ཡོད་གི་ཟེར་ན། དེ་རི་མགུལ་ལས་མི་མགུལ་གཅོད་པ་སླ་ཟེར། ད་དེ་སྟེང་ན་ཆི་ཟེར་ཡོད་ནི་ཟེར་ན། དཔོན་པོ་དེ་ཁ་ཉན་ནི་དེ་དང་དེ་རི་གི་མགུལ་བ་དེ་ནས་སྐེ་ལས་ནས་སྡུག་ཐོང་རོགས་གི་ད་དཔོན་པོ་དེ་བསད་བཏང་ན་ཧྲ་གི་སྐད་ཆ་དེ་བཤད་ཡོད་མོ། དེ་བཤད་བཏང་ནས་དེ་ནས་བཟུང་སྟེ་ད་ཆི་ཟེར་ན་མང་ཚོགས་མང་བོ་གི་ར་ད་འབོ་བཟའ་གི་བཤད་གོ་ནོ་དེ་བདེན་པ་རེད་བསམ་མི་ད་དང་ད་ཆི་རེད་ད་འུ་ཟེ་ཁེངས་ལོག་གི་ད་གྲ་སྒྲིག་བཏང་ནི་རེད། དེ་ན་ཁེངས་ལོག་གི་འགོ་བ་དེ་ལ་ཆིན་གོང་མི་དྲུག་ཟེར་ནས་མྱི་མགོ་དྲུག་ཡོད་གི། དེའི་སྐབས་དེ་ད་ཁི་ཆོ་གི་གྱིས་ཚིག་ཨ་ཡ། དེ་ད་ཅིག་གི་གཤིན་རྗེ་ཟས་གནས་བཙན་ཟེར་གོ་ནོ་ག་ཡིན་ན་དེ་གསོད་རྒྱུ་དེ་ལ་ད་འུ་ཟེ་གྲོས་བྱས་ནི་རེད། དེའི་གནས་སྐབས་དེ་ནས་ཡང་ད་ཅིག་འབོ་བཟའ་ཟེར་གོ་ནི་འདི་ཡང་གཏམ་དཔེ་ཟིག་ཡག་པ་ཟིག་བཤད་ཡོད་ནི་རེད། ར་ཆེ་ན་དགའ་མོ། ཁུར་ཆུང་ན་སྐྱིད་མོ། དེ་མོ་སྐད་ཆ་བཤད་ཡོད་ནི་རེད། ཨ་ཡ། ད་འདི་འུ་ཟེ་འབྲེལ་བ་ཡོད་རྒྱུ། རྒྱལ་བོ་དང་དཔོན་པོ་གི་མངའ་ཐང་ཆེ་ན་ཧྲ་ནི་རེད་ར། དེ་བལྟས་ན་ར་མང་ཚོགས་ཁུར་བོ་ཆུང་ན་ཧྲ་གི། སྐད་ཆ་དེ་མོ་གི་གླེང་ཕྱོགས་ཟིག་ད་དང་ད་ད་གི་འུ་ཟེ་གཤིན་རྗེ་ཟས་གནས་བཙན་ཟེར་གོ་ནོ་དེ་ད་ཡིན་ན་དེ་གསོད་རྒྱུ་གི་ད་ཁེངས་ལོག་དེ་བྱུང་དང་ཨ་དེ་ཟེར་ན་ཁེངས་ལོག་གསུམ་པ་རེད། ད་འདིའི་ནང་ན་འུ་ལེ་ད་ཅི་ངས་བཤད་གོ་ནོ་རྒྱུ་མཚན་ཆི་རེད་ཟེར་ན། དེ་བུད་མེད་ཟིག་གི་འདུ་ཤེས་སད་གི་མེད་གི་ཟེར་གོ་ནོ་རྒྱུ་མཚན་དེ་རེད་ཡ། ད་དེ་མོ་གི་ཡིན་ན་དེ་གཞན་བརྟེན་གྱི་བསམ་པ་ཅན་ཟིག་རེད་མོ། འུ་ཅག་ལྟ་རྒྱུ་ན་ད་གི་འདི་འབོ་བཟའ་ཨ་མོ་སྐྱིད་ཟེར་གོ་ནོ་འདི་ཞིག་གི་ཡིན་ན་བུད་མེད་ངར་བ་ཟིག་རེད། རེད་དྲ་ར་མི་གི་ཡིན་ན་དེ་གཉེན་སྒྲིག་གི་བསམ་ཚུལ་གི་སྟེང་དུ་ན་ད་གཞན་བརྟེན་གྱི་བསམ་པ་དེ་ཆེ་གི་ད། ཁྱེད་ཡིན་ན་གཞན་ཕ་རོལ་པོ་དེ་རང་གི་སྐྱེས་པ་བསད་བཏང་ནི་རེད། བསད་བཏང་ངས་ཆུང་མ་གཅིག་ཆུང་མ་བླངས་བཏང་ན་ད་མི་གི་སེམས་མ་ཆི་དྲན་གོ་གི་ཟེར་ན། ང་ཆུང་མ་ཆི་ཟིག་ག་མི་ལེན་ནི་དེ་བསམ་ཚུལ་དེ་ཡོད་གི་མོ། དེ་དེ་ན་ད་འུ་ཆོས་དེ་ན་འདི་ཞིག་གི་འདང་རྒྱག་རྒྱུ་ཟིག་ཡོད་ག་རེད། ཡོད་གི་མེད་ག་ཡོད་ག་ ད་ལྟ་ཡིན་ན་ད་སེམས་མ་ཆི་དྲན་གྱི་ཟེར་ན། ཨོ་ད་དེ་ཕ་རོལ་དུ་གསོད་རྒྱུ་དེ་ཟེར་རྒྱུ་རེད། དེ་ཆུང་མ་འཇོག་མ་དགོས་དུ་གསོད་རྒྱུ་ཡིན་དུ་བསམ་རྒྱུ་རེད་མོ། དེ་ལྟ་ཕྱིར། བདག་གི་འདུ་ཤེས་ཟབ་པ། ཡུལ་ཅན་གྱི་འདུ་ཤེས་ཟབ་པ། 主体意识 དེ་ཡིན་ན་དེ་ཟབ་དང་ནོ་རྟགས་ཡིན་ནི་རེད། རེད་དྲ་ར་ད་སྐབས་ཐོག་ཏུ་ན་ད་གི་དེ་ཨ་འབོ་ཟ་ཟེར་གོ་ནི་དེ་ད། ཨོ་ཡ། རང་ཉིད་གཞན་པ་དེ་རང་གི་སྐྱེ་བ་གསོད་མཁན་གྱི་ལག་དམར་དེ་ཆུང་མ་མ་བླངས་ནོ་དེ་ལ་ད་ད་རུང་ཕྲག་དོག་སྐྱེ་ཡོད་གི་དེ་མོ་ཟིག་གི་དུས་ཚོད་རེད། འདི་བོད་ཀྱི་སྤྱི་ཚོགས་ཀྱི་སྟེང་དེ་མོ་བྱུང་མྱོང་ནི་རེད། འོ་ན་ད་ཙང་གི་རྩོམ་གི་ནང་ད་འུ་ཆོས་དེ་ར་ཤེས་གི། ཨོ་ཡ། ད་ཁི་གི་ཆི་རེད་ཟེར་ན་དེ་བོད་ཀྱི་སྤྱི་ཚོགས་ཀྱི་ནང་བལྟས་ད་དང་དེ་འདྲ་མཉམ་མ་ཡིན་པའི་སྣང་ཚུལ། འདི་ད་ཡིན་ན་རྩོམ་གི་ནང་ན་ཐོག་མར་མཚོན་ཡོད་གི་ཟེར། ད་དེ་རིང་ནངས་ཀ་འུ་ཆོས་དེ་དེ་རིང་ནངས་ཀ་ད་མང་བཤད་གི་ད་འོ་ན་ར། ཕོ་མོ་འདྲ་མཉམ་ཡིན་དགོས། སྐད་ཆ་དེ་མང་རེ་བཤད་གི་ད་འོ་ན་ར་མ་ད་འུ་ཆོས་བསམ་བློ་གསར་བ་འཛུགས་སྐྲུན་གྱི་ཆ་ནས་བཤད་ཀྱི་ན་དེའི་ནང་གི་བྱེ་བྲག་གི་དོན་དག་ཅིག་ཡིན་རྒྱུ་རེད། འོ་ན་དེ་ལྟ་བུའི་བསམ་བློ་དེ་བོད་ཀྱི་བསམ་བློ་ལོ་རྒྱུས་ཀྱི་སྟེང་གི་བཤད་ཀྱི་ན། བསམ་བློ་དེ་ཐོག་མར་འདོན་མཁན་སུ་རེད་ཟེར་ན་དེ། ད་གི་རྩྭ་ཐང་གི་ཉིན་ཐོ་རེད། དེ་ནི་ད་གི་རྩོམ་འདིའི་ནང་ན་མདོར་བསྡུས་ན། དེ་བཟོས་བོད་ཀྱི་བསམ་བློ་ལོ་རྒྱུས་ཀྱི་སྟེང་གི་འཕེལ་རྒྱས་ཟིག་མཚོན་ཐུབ་ནོ་ཆི་མཚོན་ཐུབ་གི་ཟེར་ན། བོད་རིགས་བུད་མེད་ཀྱི་འདུ་ཤེས་ཐོག་མར་ཟབ་པ། དེ་མཚོན་ཐུབ་ནི་རེད། སྤྱིར་གི་འུ་ཆོས་ད་ཅི་རེ་བཤད་ནོ་ལོ་རབས་80་པའི་སྟོད་ཀ་ནས་བཟུང་སྟེ་བོད་ཀྱི་སྤྱི་ཚོགས་ལ་མཚོན་གྱི་ན། བློ་འབྱེད་ཀྱི་འགན་ཁུར་ཆེ་བཟོ་ནི་རེད། ཆོས་མིན་གྱི་འགན་ཁུར་ཆེ་བཟོ་ནི་རེད། འོ་ན་འདིའི་བློ་འབྱེད་འདི་ཐམས་ཅད་པོ་ཆི་མོ་ཟིག་ཡིན་དགོས་ནི་རེད་ཟེར་ན་ད་བཤད་གོ་ནོ་ཡིན་ན་འདུ་ཤེས་ཟབ་པ། མི་རིགས་ཀྱི་འདུ་ཤེས་ཟབ་པ། ད་གི་དེ་ཡིན་ན་དེ་སློབ་མ་གི་འདུ་ཤེས་ཟབ་པ། ཡང་ན་དགེ་རྒན་གྱི་འདུ་ཤེས་ཟབ་པ་ཟེར་ན་ཆོག་གི། དེ་བུད་མེད་ཀྱི་འདུ་ཤེས་ཟབ་པ། རང་དབང་རང་ཐད་ཀྱི་གཉེན་སྒྲིག་གི་འདུ་ཤེས་ཟབ་པ། དེ་མོ་གི་འདུ་ཤེས་ཟབ་ཀྱི་མང་མང་ཟིག་ཡོད་ནི་རེད། འདུ་ཤེས་ཟབ་གི་འཇུག་སྐྱིད་པོ་དེ་ད་གང་རེད་ཟེར་ན་ད་བློ་སྐྱེད་ཀྱི་བསམ་བློ་ཡིན་དགོས་ནི་རེད། བློ་སྐྱེད་ཀྱི་བསམ་བློ་དེ་བསྒྲིགས་ད་དང་ད་མི་མང་མང་བོ་གི་ད་འདུ་ཤེས་དེ་ཟབ་གོ་ནི་རེད། ཆོས་ལུགས་ཀྱི་སྟེང་ན་གནད་དོན་ཡོད་གི་དེའི་འདུ་ཤེས་ཟབ་གོ་ག། ཕོ་མོ་འདྲ་མཉམ་མ་ཡིན་དེའི་འདུ་ཤེས་ཟབ་གོ་ག། དེ་ཡང་གཅིག་གི་དེ་འུ་ཆོས་ད་ཤེས་གོ་ནོ། བོད་མི་རིགས་ཀྱི་འདུ་ཤེས་ཟབ་པ། ཡང་ན་ཡིན་ན་དེའི་འདོད་ཡོན་གྱི་འདུ་ཤེས་ཟབ་པ། དངོས་ཡོད་ཀྱི་འདུ་ཤེས་ཟབ་པ། བོད་ཀྱི་རིག་གནས་ལ་མཚོན་གྱི་ན་ཚེ་ཕྱི་མ་བཤད་ནི་ཟིག་རེད་མོ། འོ་ན་ད་ལྟ་འུ་ཆོ་ཆི་ཟིག་དགོས་ནི་རེད། ཚེ་ཕྱི་མ་བལྟས་ན་ད་དུང་ཡིན་ན་ཚེ་འདི་གལ་ཆེ་ནོ། ཨོ་ཡ། ཚེ་འདི། དངོས་ཡོད་ཀྱི་འདུ་ཤེས་ཟབ་པ། འདུ་ཤེས་ཟབ་ཀྱི་མང་མང་མང་ཟིག་ཡོད་ནི་རེད། ད་དེའི་ནང་གི་ད་ཙང་གི་རྩྭ་ཐང་གི་ཉིན་ཐོ་གི་ད་བོད་རིགས་བུད་མེད་ཀྱི་འདུ་ཤེས་ཟབ་པ་དེ་མཚོན་གི། བོད་རིགས་བུད་མེད་ཟིག་གི་ད་རང་གི་ཡིན་ན་དེ་སྲིད་དུ་སྒར་བཞག་བཏང་ནས་རང་ཉིད་ཀྱི་ལས་དབང་དེ་ལ་བློ་གནད་དུ་ཧ་ཡི་ད་བཏང་ནས་བསམ་གཞིག་ཟིག་གཏོང་གི་ཡོད་གི། ད་ལྟ་ཡིན་ན་བོད་རིགས་བུད་མེད་འདུ་ཤེས་ཟབ་པའི་རྟགས་རེད། དེ་རེད། དེ་ནང་བཞིན་རྩྭ་ཐང་གི་ཉིན་ཐོ་གི་བཤད་རྒྱུ་གི་ནང་གི་གནད་འགག་གཙོ་བོ་གཅིག་རྩོམ་གྱི་བརྗོད་སྙིང་། བརྗོད་སྙིང་དེ་ལ་བྱེ་བྲག་གི་ནང་དོན་གསུམ་ཡོད་པ་འདི་འུ་ཆོའི་སློབ་ཁྲིད་གི་ད་གི་དེ་གནད་ས་རེད། དེ་འཕྲོ་གི་ད་འུ་ཆོས་བཤད་རྒྱུ་འདི་རྩོམ་གྱི་སྒྱུ་རྩལ་གྱི་ཁྱད་ཆོས་འདི་གཅིག་བཤད། ད་འདི་མོ་གི་ཕྱོགས་བཞི་ནས་བཤད་དགོས་གི། དང་པོ། མི་སྣའི་ཁ་བརྡ་མཚོན་ཐབས་གཙོ་བོར་བྱས་པ། འདི་གོ་ག་ས་གི་མོ་ར། རྩོམ་དེ་ལ་ཚན་པ་ལྔ་ཡོད་གི། ཚན་པ་ལྔ་བ་མོ་དེ་འཚོ་བ་གི་ཞིབ་འབྲི་ཟིག་རེད། འོ་མ་བཞོ་བའི་རྣམ་པ་ཟིག་བྲིས་ཡོད་གི། དེའི་ནང་ན་ཁ་བརྡ་མང་ང་མེད་གི། དེ་མ་གཏོགས་ད་ཚན་པ་དང་པོ་དང་གཉིས་པ་དང་གསུམ་པ་བཞི་བ་ཐམས་ཅད་པོ་མི་སྣ་གི་ཁ་བརྡ་གི་བྲིས་ཡོད་གི། དེ་ནོ་སྟབས་ཀྱིས་མི་སྣའི་ཁ་བརྡ་རྩོམ་གྱི་མཚོན་ཐབས་གཙོ་བོ། ཡང་ན་མི་སྣའི་ཁ་བརྡ་འདི་མི་སྣ་གི་བསམ་བློ་མཚོན་པའི་མཚོན་ཐབས་གཙོ་བོར་བྱས་ཡོད་གི་དེ་ཟེར་གོ་ནི་རེད། ད་ད་ཅི་ར་འུ་ཆོས་བཤད་དུས་ད་ཚོ་མི་སྣ་གི་གཤིས་ཀ་ཟིག་བཤད་ནི་རེད། མི་སྣ་གི་གཤིས་ཀ་འདི་ད་ཅི་བཤད་གོ་ནོ་དོན་གྱི་ཆི་ཟེར་ན་སྒེར་སྡེམ་གྱི་གཤིས་ཀ་རེད་ད། མི་སྣ་ཡིན་ན་འུ་ཆོས་གཙོ་བོ་ཟིག་གི་བཞི་ར་ག་ཟིག་བཤད་ནི་རེད་དྲ་ར། དེའི་ནང་གི་མི་སྣ་གསུམ་གི་བསམ་བློ་གི་གཤིས་ཀ་འདི་ཆི་ཟིག་རེད། ངོ་བོ་གཅིག་རེད། སྒེར་སྡེམ་རེད་ད། ཨ་ཁུ་ནོར་བུ་ཡིན་ན་ར་དེ་ད་དེ་བླ་མའི་ལུང་བསྟན་ཟིག་གི་དབང་གིས་བུ་མོ་དེ་གནས་བྱིན་བཏང་ནི་རེད། བུ་མོ་གི་བསམ་བློ་ལ་བརྩི་འཇོག་མི་བྱེད་གི། ཨ་མ་འཛོམས་སྐྱིད་མཚོན་གྱི་ན་ར་བུ་མོ་གི་བསམ་བློ་ལ་བརྩི་འཇོག་བྱེད་དགོས་དེ་མི་ཟེར་གི། བུ་སྐལ་བྱིན་བཏང་ནོ་གི་ཁུ་གི་དེའི་དབོན་པོ་དེ་མཚོན་གྱི་ན་ར་ཡིན་ན་བུ་མོ་སྒྲོལ་དཀར་གྱི་བསམ་བློ་ལ་བརྩི་འཇོག་བྱེད་དགོས་གི་མི་ཟེར་གི། ཨོ་ན་ཁུ་ཆོ་གི་བསམ་བློ་གཤིས་ཀ་ཆི་རེད་ཟེར་ན་ཚང་མ་ཡིན་ན་སྒེར་སྡེམ་རེད། ངོ་བོ་གཅིག་རེད། ཨ་ཡ་སོ་སོ་བ་མ་རེད་ཨ། མྱི་གསུམ་རེད་དྲ་ར་ཚང་མ་གི་གཤིས་ཀ་གི་རྩ་བའི་གཤིས་ཀ་གཅིག་རེད། སྒེར་སྡེམ་གྱི་གཤིས་ཀ་དེ་ཡོད་གི། འོ་ན་དེ་ལྟ་བུའི་སྒེར་སྡེམ་གྱི་གཤིས་ཀ་ཆི་མཚོན་ནི་རེད་ཟེར་ན་ད་ཁ་བརྡ་གིས་མཚོན་ནི་རེད་མོ་རེད། ད་ལྟ་ཅི་བོ་ཆེ་དེ། རྩོམ་གྱི་ཚན་པ་སོ་སོ་བཤད་དུས་ད་ཚོ་དེ་རེད། ཨ་ཁུ་ནོར་བུ་ཁུ་གི་ཁ་བརྡ་གཙོ་བོ་ཟིག་བཤད་ཡོད་ནོ་དེ་ཡང་ཆི་རེད་ཟེར་ན། རྒྱུ་ནོམ་པ་བསམ་ཡོད་གི། བུ་མོ་སྒྲོལ་དཀར་གི་བསམ་བློ་ལ་བརྩི་འཇོག་བྱེད་དགོས་གི་མི་ཟེར་གི། ཨ་མ་འཛོམས་སྐྱིད་གི་སྐད་ཆ་ཟིག་གི་ཡང་ཨ་མ་འཛོམས་སྐྱིད་གི་སྒེར་སྡེམ་གི་བསམ་བློ་དེ་མཚོན་གི། དེ་བཞིན་དུ། ད་གི་དེ་བུ་སྐལ་བྱིན་པའི་དབོན་པོ། དེའི་སྐད་ཆ་བཤད་གོ་ནོ་ཡིན་ན་ར་དེ་སྒེར་སྡེམ་གྱི་བསམ་བློ་ཟིག་རེད། སྒེར་སྡེམ་གྱི་བསམ་བློ་དེ་ཡང་ཁུ་གི་བཤད་ནོ་གི་ཁ་བརྡ་གི་སྒོ་གི་མཚོན་ཡོད་ནི་རེད། དེ་ནོ་ད་གི་རྩོམ་འདིས་མི་སྣ་གི་གཤིས་ཀ་མཚོན་པའི་མཚོན་ཐབས་གཙོ་བོར་མི་སྣ་གི་ཁ་བརྡ་འདི་གྱུར་ཡོད་གི། ཨ་ཡ་མི་སྣ་གི་ཁ་བརྡ་འདི་མི་སྣ་གི་གཤིས་ཀ་མཚོན་པའི་མཚོན་ཐབས་གཙོ་བོར་གྱུར་ཡོད་གི། དེ་བོ་ཆེ་སྒྱུ་རྩལ་གྱི་ཁྱད་ཆོས་དང་པོ་མོ་རེད། སྤྱིར་གི་མི་སྣ་གི་གཤིས་ཀ་མཚོན་པ་ལ་མི་སྣ་གི་ཁ་བརྡ་སྤྱོད་གོ་ནོ་འདི་ཙི་གེ་ཟིག་སྒྱུ་རྩལ་གྱི་ཆི་ཟེར་དགོས་ན་ཆུ་ཚད་ཀྱི་ངོས་ནས་བཤད་ཀྱི་ན་ཙི་གེ་ཟིག་དམའ་ནི་རེད། དེ་ཉན་ནི་མ་རེད། མི་སྣ་གི་གཤིས་ཀ་མཚོན་པ་ལ་མི་སྣ་གི་ཁ་བརྡ་གོ་མཚོན་གོ་ནོ་དེ་ཙི་གེ་ཟིག་སྟབས་བདེ་ཐབས་ཆག་ནི་རེད། དེ་ཙི་གེ་ཟིག་རྩ་ནི་རེད། ཨོ་ཡ། མི་སྣ་གི་གཤིས་ཀ་ཟེར་གོ་ནོ་དོན་གྱིས་ཕྱོགས་མང་ཟིག་ནས་མཚོན་དགོས་ནི་ཟིག་ཡིན་ནི་རེད། དེ་གཅིག་རེད། དེ་འཕྲོ་གི་གཉིས་པ། གཏམ་རྒྱུད་ལས་འདས་པའི་བརྩམས་སྒྲུང་གི་སྒྲིག་གཞི། ད་འདི་ནས་འུ་ཆོས་བཤད་རྒྱུ་འདི་ནས་དེ། རྩོམ་གི་སྒྲིག་གཞི་གི་ཆ་གི་བཤད་རྒྱུ་ན་གཏམ་རྒྱུད་དང་བརྩམས་སྒྲུང་གཉིས་ཀ་འདྲ་ནི་མ་རེད། ད་ཚང་གི་ད་གི་རྩྭ་ཐང་གི་ཉིན་ཐོ་ཟེར་གོ་འདི་ངོས་ཀྱི་བཤད་རྒྱུ་ན། ཨོ་ཡ། གཏམ་རྒྱུད་ཆི་ཟིག་ཡིན་དགོས་ནི་རེད་ཟེར་ན་གཏམ་རྒྱུད་དེ་མགོ་མ་ཤེས་མགོ་ཡོད་གི་མོ། བླ་མ་གི་ལུང་བསྟན་ཟིག་གི་ལྟར། ད་གི་བུ་མོ་སྒྲོལ་དཀར་འདི་རོང་བ་ཟིག་ག་གནས་བྱིན་བཏང་ནི་རེད། དེ་གཏམ་རྒྱུད་གི་མགོ་རེད། འོ་ན་བར་ནས་ཆི་ཟིག་གི་ད་གི་ཟེར་ན་ད་ཨ་ཁུ་ནོར་འབུམ་གི་གནས་ལ་ཕྱིན་ཟིན་པའི་སྟེང་དུ་ནས་ད་ཡིན་ན་ཁོ་རྒྱུ་ཁྱེར་ཤོག་ཏུ་ཟེར་གི་ད་ནི་རེད། ཡ་ཨ་མ་འཛོམས་སྐྱིད་གི་དེ་འགྲིག་མེད་གི། སྐད་ཆ་བཤད་གི་འདུག་ཨ་མ་དཔའ་མོ་གི་ར་འགྲིག་མེད་གི་ཟེར་གོ་གི། ད་གི་དེ་ཁུ་གི་བུ་སྐལ་དེ་བུ་སྐལ་བྱིན་བྱུང་ནོ་གི་དབོན་པོ་དེ་ར་ཡིན་ན་དེ་འགྲིག་མེད་གི་ཟེར་གོ་གི། དེ་འཕྲོ་གི་འོ་ཟེ་རྩོམ་གི་ཚན་པ་ལྔ་བ་གི་ནང་དུ་ན་ར་ད་ཨ་མ་སྒྲོལ་མ་གི་ཆི་ཟེར་གོ་གི་ཟེར་ན་ད་ད་རུང་ཡིན་ན་ཕ་ཁུ་རྣམས་ལ་གྲོས་བྱེད་དགོས་ནི་རེད། ཁྱོད་དེ་ར་ཟིག་སེམས་སྡུག་མ་ཡེད་དུ་ཟེར་གོ་གི་མོ་ར་དུ་ཟེར་གོ་གི། འདི་ཡིན་ན་དེ་རྩོམ་གི་ད་གི་དེ་བར་རེད། འོ་ན་དེ་དག་ག་ན་སྤྱིར་བཏང་གི་མཇུག་འབྲས་ཟིག་དགོས་ནི་རེད། གཏམ་རྒྱུད་ཟིག་གི་ངོས་བཤད་ཀྱི་ན་མཇུག་འབྲས་ཟིག་དགོས་ནི་རེད། གཏམ་རྒྱུད་དེ་ཆི་དགོས་ནི་ཟེར་ན་མགོ་བརྩམས་བཏང་ནི་རེད། དེ་ནས་འཕེལ་རྒྱས་སུ་བུད་སོང་ནི་རེད། མཐའ་སྔ་མ་ཙར་བྱེད་དགོས་ནི་རེད། ཐག་གི་གཅོད་དགོས་ནི་རེད། འོ་ན་ད་ཚང་གི་རྩྭ་ཐང་གི་ཉིན་ཐོ་ལ་མཚོན་གྱི་ན། མཇུག་གི་ཐག་གཅོད་གི་རྣམ་པ་དེ་ཡོད་ག་མེད་གི། མེད་གི་མོ་རེད། གཏམ་རྒྱུད་ཟིག་གི་ངོས་བཤད་ཀྱི་ན་མགོ་ཡོད་གི་བར་ཡོད་གི་ར་མཇུག་མེད་གི། ད་དེ་རེད་ཡ། མཇུག་ཆི་ཟིག་ག་མེད་ནི་རེད་ཟེར་ན། མཐར་ཐུག་ཆི་ཟིག་ཡོད་ཀྱི་རེད་ད། བུ་མོ་སྒྲོལ་དཀར་འདི་ད་འོ་ཟེ་དེ་གཞན་རྣམས་ཀྱིས་ཡིན་ན་ཁ་བརྡ་ཟིག་ཡེ་རེ་ནས་བུ་མོ་སྒྲོལ་དཀར་གྱི་བསམ་ཚུལ་ལྟར་པད་མ་རྡོ་རྗེ་ར་གཉིས་ཀ་ཡིན་ན་གཉེན་སྒྲིག་ཐུབ་རྒྱུ་ར་ཐུབ་ཀྱི་མ་རེད། ཡང་ན་ཨ་ཡ་དེ་མང་ཟིག་གི་རོང་བ་ཟིག་ག་སྟེར་རྒྱུ་དེ་ལ་ཐད་གི་མེད་གི་མོ། འོ་ན་རོང་བ་དེ་མི་སྟེར་ར་བསྡད་བཏང་ནས་ཨ་ཁུ་ནོར་འབུམ་གི་བློ་འགྱུར་རྒྱུ་ར་འགྱུར་གྱི་མ་རེད། དེ་ལ་སོགས་པ་མཐར་ཐུག་ཡིན་ན་འདི་བྱས་བཏང་ནི་རེད་ཟེར་ནས་གཏམ་རྒྱུད་ཀྱི་མཇུག་ཟིག་དགོས་ནི་རེད། གཏམ་རྒྱུད་ཀྱི་ངོས་ནས་བཤད་ཀྱི་ན་མཇུག་དེ་དགོས་ནི་རེད། འོན་ཀྱང་འུ་ཆོས་ད་ཚང་གི་བརྩམས་སྒྲུང་གི་ནང་ན་མཇུག་དེ་མེད་གི་ཟེར། དེའི་སྟེང་དེ་ད་ཆི་ཟིག་ཤེས་ནི་ཟེར་ན་ད་གཏམ་རྒྱུད་དང་བརྩམས་སྒྲུང་གཉིས་ཀ་མི་འདྲ་ནི་རེད། གཏམ་རྒྱུད་ལ་མཚོན་གྱི་ན་དོན་དག་གི་བྱུང་གནས་འཕེལ་གསུམ་གསུམ་པོ་དགོས་ནི་རེད། བརྩམས་སྒྲུང་ལ་མཚོན་གྱི་ན་ཆི་རེད་ཟེར་ན་ད་ཁུ་གི་བྱུང་བ་དང་འཕེལ་བ་གཉིས་ཀ་ཡོད་བཏང་ན་ད་མཇུག་འབྲས་མེད་ན་ར་ཆོག་གི། དོན་གྱིས་ཡིན་ན་བྱུང་བ་ར་མེད་ན་ཆོག་ནི་རེད། ད་རྩོམ་འདིའི་ནང་བྲིས་བཏང་ནི་ར་མ་གཏོགས། བརྩམས་སྒྲུང་ཟེར་གོ་ནོ་མ་གཞི་ནས་ཡིན་ན་འཚོ་བ་གི་གཏམ་དངོས་ཟིག་རེད་མོ། སྒྲུང་ཐུང་ཟེར་གོ་ནོ་འཚོ་བ་གི་ཡིན་ན་དེ་གཏམ་དངོས་ཟིག་རེད་ཟེར་འུ་ཆོས་ངི་ན་ར་བཤད་ནི་རེད། ཁུ་གེ་ཡིན་དང་མིན་དང་མགོ་དགོས་ནི་མཇུག་དགོས་ནི་དེ་མོ་ཟིག་མ་རེད་ཟེར། དེ་ན་ད་འདི་ན་བཤད་གོ་ནོ་དེ་རེད། གཏམ་རྒྱུད་ལས་འདས་པའི་བརྩམས་སྒྲུང་གི་སྒྲིག་གཞི་ཟེར་གོ་ནོ་འུ་ཆོས་རྩྭ་ཐང་གི་ཉིན་ཐོ་ལ་མཚོན་གྱི་ན། གཏམ་རྒྱུད་ཟིག་གི་ཆ་ནས་བཤད་ཀྱི་ན་ཁུ་གེ་སྐྱོན་ཆ་ཡོད་གི། མཇུག་མི་གསལ་གི། འོན་ཀྱང་བརྩམས་སྒྲུང་ལ་མཚོན་ན་དེ་ཡིན་ན་ཆོག་ནི་རེད། རང་གི་བསྟན་བྱ་དང་རང་གི་འབྲི་བྱ་གི་མི་སྣ་གི་གཤིས་ཀ་དེ་ཟིག་བྲིས་ཚར་སོང་ན། ད་ཡིན་ན་ཁུ་གེ་མཇུག་མེད་ན་ར་སྐྱོན་ཡོད་ནི་མ་རེད། ད་དཔེ་འཇོག་གི་ན་འུ་ཆོས་དེ་འདི་མོ་གི་བརྩམས་སྒྲུང་དེ་ད་རུང་ཡོད་གི་མོ། རྟ་ནག་སྒྲུང་འགྲེལ་ར་འདི་མོ་ཟིག་ཡིན་མོ་རེད། མཇུག་མཐར་རྟ་མགྲིན་རྡོ་རྗེ་དེ་ཆི་ཟིག་ཡོད་ཀྱི་རེད། གཏམ་རྒྱུད་ཟིག་གི་ངོས་བཤད་ཀྱི་ན་ཡང་ན་ཡིན་ན་ད་སྲོག་ཁྲིམས་ལ་སྦྱོར་རྒྱུ་རེད། ཡང་ན་ད་ལྟ་གི་དེ་ཡིན་ན་ཁུ་གི་འབའ་ཡིག་ལྟར་ཁུ་གི་ཡིན་ན་སྟོང་འཇལ་བཏང་ན་ཆོག་རྒྱུ་རེད། འབའ་ཡིག་ལྟར་ལྟ་རྒྱུ་ན་སྟོང་ར་འཇལ་མི་དགོས་གི་མོ། དེ་མོ་རེད། ཡང་ན་ད་འུ་ཟེ་རོང་ཚ་བཀྲ་ཤིས་མཚོ་འདི་ཕྱི་ནང་ག་གཉེར་ཚང་འགྱོ་རྒྱུ་ར་འགྱོ་རྒྱུ་མ་རེད། དེ་ལ་སོགས་པ་གཏམ་རྒྱུད་ཟིག་གི་ངོས་བཤད་ཀྱི་ན་ཚང་མ་རྒྱ་གི་བཤད་གོ་ནོ་ཡིན་ན་ཅོ་དེ་ཡི་དགོས་ནི་རེད། འོན་ཀྱང་ད་ལྟ་གི་རྟ་ནག་སྒྲུང་འགྲེལ་གི་ནང་ན་མེད་གི་མོ། དེ་བརྩམས་སྒྲུང་མཚོན་ན་དེ་ཆོག་ནི་རེད་ཟེར། ད་གཙོ་བོ་ད་བཤད་གོ་ནོ་ཡིན་ན་འུ་ཆོས། བརྩམས་སྒྲུང་ཟིག་ག་མཚོན་ན་མི་སྣ་གི་གཤིས་ཀ་དེ་བཞེངས་སྐྲུན་བྱས་ནས་ད་འོར་རྫོགས་གི་ཡ་ར་ཅང་འཕེལ་རྒྱས་སུ་འགྱོ་རྒྱུ་མེད་དུས་ད་ཚོ་ད་གཏམ་རྒྱུད་མ་ཚར་ན་ར་རྩོམ་དེ་ཚར་ཡིན་དང་ན་ཆོག་ནི་རེད། དེ་ཡིན་ན་ད་རུང་འགྲིག་ནི་རེད། འདིའི་ནང་ན་ཙི་གེ་ཟིག་གནད་དོན་ཟིག་བྱུང་ནི་རེད། ཨོ་ཡ། འདིའི་ཆ་འདི་ནས་གནད་དོན་བྱུང་ནི་ཡོད་ནི་རེད། དཔེ་འཇོག་རྒྱུ་ན། བརྩམས་སྒྲུང་ར་ལོ་ཟིག་དང་ན་ད་ཞིག་གི་རྩོམ་མཆོག་ཏུ་གྱུར་བ་ཟིག་རེད་མོ། འོ་ན་རྩོམ་པ་པོ་གི་ར་ལོ་དེ་ཆི་གེ་བྲིས་ཡོད་ནི་ཟེར་ན། དེའི་ར་ལོ་དེ་ལ་རྩོམ་གཉིས་བྲིས་བཏང་ཟིག་མོ་རེད། མགོ་མ་ཁེ་ཁུ་གི་རྩོམ་ཟིག་བྲིས་ཡོད་གི་མོ། དེའི་སྟེང་ག་ན་དེ་མུ་མཐུད་རེ་ཡང་ཟིག་ཁུ་གི་ད་ཤུལ་ཟིག་ན་ར་ཆོག་གི། འོ་དེ་མོ་གི་ཡང་ཟིག་བརྩམས་སྒྲུང་ར་ལོ་དེ་ཉིད་ན་བཙོན་ཁང་ན་སོང་ད་དང་དེ་བྱ་བ་ལས་ནི་ཟིག་མང་མང་ཟིག་བྲིས་ཡོད་གི་མོ། དེ་ང་མཚོན་གྱི་ན་ཆི་རེད་ཟེར་ན་དེ་འུ་ཆོས་ད་ལྟ་རིག་ནོ་གི་བརྩམས་སྒྲུང་དེ་ར་ལོ་གི་རྩོམ་ཐོག་མ་དེ་ད་ཆོག་གི། ད་ག་གི་དེ་ད་ཡིན་ན་མི་འགྲིག་གི་ན་ད་འགྲིག་གི། དེ་རྒྱུ་མཚན་ཆི་ནི་རེད་ཟེར་ན་རྩོམ་ཐོག་མ་གི་ནང་དུ་ན་ད་ར་ལོ་གི་གཤིས་ཀ་དེ་ད་ཆ་རྫོགས་པར་བྲིས་ཚར་སོང་ཟིག། ར་ལོ་གི་གཤིས་ཀ་དེ་གྲུབ་ཚར་སོང་ནི་རེད། ད་ད་རུང་ཁྱེད་ཀྱིས་ན་ར་ལོ་ལ་གཏམ་རྒྱུད་བྲིས་ད་ཚོ་ད་ད་ག་གི་གཏམ་རྒྱུད་རིགས་ཀྱི་ཕྱིར་ལྷག་མ་རེད། ན་བརྩམས་སྒྲུང་ལ་མཚོན་གྱི་ན་དེ་རེད། མི་སྣ་གི་གཤིས་ཀ་དེ་བྲིས་ད་འོ་ཟེ་གྲུབ་ཚར་སོང་ན་ད་འུ་ཚོ་གི་གཏམ་རྒྱུད་ཟིག་མ་ར་བྲིས་ད་ཚོ་ད་ལྷག་མ་གི་ཕྱིར་བྱུང་ནི་རེད། དེ་ནི་ད་གི་ད་བརྩམས་སྒྲུང་ལ་མཚོན་གྱི་ན་གི་གཏམ་རྒྱུད་གི་མཇུག་ དེ་བོ་ཟིག་གསལ་བོར་མ་བྲིས་ན་ར་སྐྱོན་ཡོད་ནི་མ་རེད། ཡ། འོ་ན་ད་ཚང་གི་རྩོམ་དེ་དེའི་ཁྱད་ཆོས་དེ་ཡོད་གི་ཡ། དེ་དོན་ར་གཏམ་རྒྱུད་ལས་འདས་པའི་བརྩམས་སྒྲུང་གི་སྒྲིག་གཞི་ཟེར་གོ་ནོ་དོན་གྱིས། རྩོམ་གི་ནང་དུ་ན་གཏམ་རྒྱུད་ཀྱི་མཇུག་གསལ་བོར་བྲིས་མེད་པ་དེ་རྩོམ་དེ་མཚོན་གྱི་ན་ཞན་ཆ་གི་མི་འགྱུར་ནི་མི་ཚད་གི་དགེ་མཚན་གི་ལོག་སོང་ཟིག་ཡོན་ཏན་གི་གྱུར་སོང་ཟིག་དེ་ཟེར་གྱི་ཟིག་དེ་འཕྲོ་གི་ད་མཚོན་དོན་ཅན་གྱི་ཞིབ་འབྲི་ཟིག་ད་དུས་ཚོད་ཅིག་ཟིག་དང་ཟིག་ཡ། འདི་ཙིག་ཟིག་བཤད་ཀྱི་ཡོད་གི། ད་འུ་ཆོས་དེ་རིང་དེ་ཆུང་ནི་བཤད་དང་ཡ།